ད་འདིར་ད། འདོད་ཆགས་མེད་པ་བཟོ་སྟངས་ཀྱི་ཐབས་ཤེས་ལ་ཡང་འདོད་ཆགས་ཀྱི་གཉེན་པོ་གསུངས་ཞུ་ཡ་དེ་མི་འདུག་གསུངས་པ་རེད་བ་ད། དཔེར་ན་སོ་སོ་གཅིག་བུད་མེད་དེ་འདྲ་རེད་པས། ད་ནང་སོ་སོ་སྐྱེས་པ་དེ་འདྲ་རེད་པས། དེ་འདྲ་ལ་ཡང་ཆགས་ཞེན་འདྲ་སྐྱེས་བསྡད་པའི་ཁུ་ཐུག་ལ་ཡང་མི་སྡུག་པ་སྒོམ་ཤོག་ཁོ་ཡིད་དུ་མི་འོང་བ་དེ་འདྲ་ལ་མར་གོམས་བྱས། ཁོའི་གདོང་ལ་གཅིག་ད་རྨ་བརྒྱབ་དེ་ལ་སོང་ན་ད། རྣག་བཙངས་ཡོད་སྙིགས་སུ་ད་དེ་འདྲ་ལ་ཕར་གོམས་ཤིག་ད་ཨ་ནི་ཆགས་ཞེན་ལྡོག་གི་རེད་ཟེར་རེད། སྐབས་རེ་སྐབས་རེ་དེ་འདྲའི་སྒོམ་ད་ཡར་ཡར་འགྲོ་ཡ་ཉེན་ཁ་ཡོད་རེད། སྡུག་འགྲོ་རྒྱུ་ཕར་བཞག་བྱས་གང་འཚམ་ཅིག་ལ་ད་ནི་ང་བསྟེན་མ་སོང་ཟེར་བྱ་ཉེན་ཁ་ཆེན་པོ་ཆགས་པ་རེད། ད་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཟེར་ན་ང་ཚོ་ད་ལྟ་སྟོང་ཉིད་སྐོར་ལ་བསམ་སྟངས་རྟེན་འབྲེལ་སྐོར་ལ་བསམ་སྟངས་འདི་གལ་ཆེ་དང་གལ་ཆེ་རེད། རྟེན་འབྲེལ་སྐོར་ལ་བསམ་བློ་དང་སྟོང་ཉིད་སྒང་ལ་བསམ་བློ་བཏང་དུས་དང་འདོད་ཆགས་སྐྱེས་དེ་ནི་ཁོ་ཐད་ཀར་གནོད་སྙིགས་སུ་འདུག་ཨ། ཁོ་ཁ་ཐུག་ཁོ་རང་མར་ཤུགས་བཅག་སྙིགས་སུ། ད་ལྟ་ད་ལ་ང་དང་ང་ཟེར་ནས་ཞེ་པོ་ཅིག་ང་བསྡད་པའི་ཁ་ཐུག་དེ། སྟོང་ཉིད་བསམ་བློ་བཏང་ཐུབ་ན་རྟེན་འབྲེལ་བསམ་བཏང་ཐུབ་ན་ཁ་ཐུག་དེ་མར་བཅག་འགྲོ་སྙིགས་སུ། ད་བྱམས་སྙིང་བྱང་ཆུབ་ཀྱི་སེམས་སུ་རེད་ན་ཁ་ཐུག་རང་མར་བཅག་སྙིགས་སུ་ཨ་ལས་ཏེ་རིག་པ་སྦྱིན་དགོས་སྙིགས་སུ་ཤུགས་རྒྱག་དགོས་སྙིགས་སུ་ཞིག་ང་ཚོ་ཆགས་ཡོང་གི་འདུག་དཔེར་ན་ང་ཚོས་མེ་ཏོག་སོགས་ཅིག་ལ་ཆ་མཚོན་ད་ཡང་མིན་ན་སོ་སོས་དོ་ཡང་ཅིག་ཟ་རྒྱུ་འཐུང་རྒྱུ་སོགས་དང་གོན་རྒྱུ་སོགས་ཅིག་དེ་འདྲ་ཞིག་ལ་ཡང་ཆ་མཚོན་པ་ཡིན་ན། ཐེངས་མ་དང་པོ་དེ་ལྟ་ཐེངས་དང་པོ་དེ་ང་ཚོ་དུ་བལྟས་འདོད་དང་ལྟ་ཐེངས་དང་པོ་དེ་འོ་འདི་ཡག་པོ་ཞིག་འདུག་ཨང་ཟེར་དེ་འདྲ་ཞིག་མཐོང་བ་རེད་ད། དེ་ང་ཚོ་ཕལ་ཆེར་ལོ་བདུན་བདུན་སུ་བཞག་ཐུབ་དེ་ལོག་ཤེས་མ་རེད། འཁྲུལ་པའི་ཤེས་པ་མ་རེད། ད་དེ་ནས་བསྐྱར་ཡང་བསམ་བློ་བཏང་རྒྱུ་གཅིག་བརྒྱབ་བསྐྱར་ཡང་ལྟ་རྒྱུ་གཅིག་བརྒྱབ་འདོད་དུ་ད་གིན་དེ་ལས་ཏོག་ཙམ་ཡག་ཕྱིན་བསྡད་པའི་བཟོ་ཞིག་རེད། ད་གིན་ཚོས་གཞི་ཡག་པོ་ཞིག་འདུག་ཨང་ཟེར། བཟོ་ལྟ་དེ་ཡག་པོ་ཞེ་པོ་འདུག་ད་ད་ལྟ་ལྟ་རྒྱུ་གཅིག་བརྒྱབ་དུས་འདུག་འདི་རྒྱུ་ཆ་ཡག་པོ་ཞེ་པོ་འདུག་དཔེ་མི་སྲིད་ཨ་ནི་གཅིག་འདུག་བཙེམ་སྟངས་དེ་ཚོ་དང་གཅིག་དེ་ཚོ་དཔེ་མི་སྲིད་ཡག་པོ་ཞིག་བཙེམས་ཤག་དཔེར་ན་ང་ཚོ་ལྷམ་གོག་ཞིག་ཡོད་མ་ཆ་བཞག་ན། ད་ད་ག་ནང་བཞིན་སོ་སོས་ཅིག་སྐྱེས་ཕོ་མོར་བྱས་དེ་འདྲའི་གི་ཐོག་ནས་ཆགས་ཞེན་དེ་སྐྱེས་དུས་ན་ཐེངས་མ་དང་པོ་དུ་མཐོང་བསྡད་པའི་ཁ་ཐུག་དང་ཐེངས་མ་གཉིས་པ་མཐོང་བསྡད་པའི་ཁ་ཐུག་ལ་ཡང་རང་ཚོའི་བསམ་བློ་ནང་ལ་ཡང་བརྟག་དཔྱད་བྱེད་དང་ཚོད་དཔག་བྱེད་དང་། ཕལ་ཆེར་ཐེངས་མ་གཉིས་པ་མཐོང་བསྡད་པའི་ཁ་ཐུག་ལ་ཡང་ཆགས་ཞེན་ཆེ་རུ་ཕྱིན་བསྡད་ཡོད་རེད། ད་ཐེངས་མ་གསུམ་པ་བཞི་པ་མཐོང་བསྡད་པའི་ཁ་ཐུག་དེ་བས་ཀྱང་ཆགས་ཞེན་ཆེ་རུ་ཕྱིན་བསྡད་ཡོད་རེད། དཔེར་ན་ང་ཚོ་ལྕེ་ནག་ཆ་མཚོན་པ་ཡིན་ན་ལས་ལྕེ་ནག་དེ་ལག་པར་མ་རག་པའི་ཁ་ཐུག་གི་ཆགས་ཞེན་དེ་དང་རག་རོགས་བྱས་ན་བསམ་བསམ་གྱི་ཆགས་ཞེན་དེ་དང་ལག་པར་རག་ཚར་བའི་རྗེས་ཀྱི་ཆགས་ཞེན་ཤེས་འདོད་དོ། རག་ཚར་བའི་རྗེས་ཀྱི་ཆགས་ཞེན་དེ་སྡུག་པོ་འདུག་ག་ནག་འདུག་ག་དམ་པོ་འདུག་ག་ད་སྐད་ཅིག་དང་པོ་དེ་ང་ཚོ་ཡིད་དུ་འོང་རང་བྱེད། དེ་ནས་སྐད་ཅིག་གཉིས་པ་དེ་ཤེས་འདོད་དོ། དོན་གྱི་ཡིད་ཀྱི་འོང་ཚོད་ལ་ལྷག་བྱས། ཕལ་ཆེར་སྐད་ཅིག་དང་པོ་དེ་ཁོ་རང་དངོས་པོའི་གནས་ཚུལ་ལ་ཡང་བརྒྱ་ཆ་30་ཐམ་པ་ཡིད་དུ་འོང་བ་རེད་པས། བརྒྱ་ཆ་10་ཡིད་དུ་འོང་བ་རེད་པས། དེ་ག་ཙི་ཅིག་ཡིད་དུ་འོང་བ་ཞིག་མཐོང་གི་ཡོད། ད་སྐད་ཅིག་གཉིས་པ་དེ་ལྟ་སྐྱོ་རྒྱབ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 ་དེར་ཤེས་འདོད་དོ། ཨ་ནི་ཡིད་དུ་འོང་བ་དེ་ཆེ་རུ་ཆེ་རུ་ཆེ་རུ་ཆེ་ཆེ་ཨ་ནི་གཞུག་གུ་དེ་བརྒྱ་ཆ་100་ཐམ་པ་ཡིད་དུ་འོང་བ་བཟོས་བཞག་རེད། ག་ནས་བལྟས་ནས་ཡིད་དུ་འོང་ཆགས་ཉེར་ཆགས་དེ་རེད། དེ་ང་ཚོ་ཆགས་ཞེན་སྐྱེ་སྟངས་འདྲ་བོ་དེ་ཚོ་རེད་ད། ཁོ་སྣང་གནས་མཐུན་པར་འཛིན་པའི་འཛིན་པ་གཅིག་ལ་ཡང་བདེན་འཛིན་ཟེར་གྱི་ཡོད། དེའི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་འདིའི་དབང་གིས་ལས་བསགས་བྱེད་དུ་ཡ་ཆེ་བ་ད་དེར། ཨ་ནི་ཁོ་བདེན་པར་འཛིན་པའི་བདེན་འཛིན་གྱིས་ཡིད་དུ་འོང་སྣང་ཡིད་དུ་འོང་ཇི་ལྟར་སྣང་བ་དེ་ནང་བཞིན་བྱས་ནས་ད་ག་རང་རེད་བསམ་བསམ་བསམ་ཚུལ་ལེན་ཡིན་པའི་ཁ་ཐུག་དེ་ལེན་ཡིན་དུས། ད་ག་ནང་བཞིན་ཡིད་དུ་མི་འོང་བར་སྣང་། ཁོ་ཁོང་ཁྲོ་ལངས་ཉེན་སོ་དང་ཕྱོགས་མཐའ་ལངས་ཉེན་སོ་ཞིག་སྣང་། སྣང་བ་ནང་བཞིན་བྱས་ནས་དེ་འདྲའི་གི་མཐོང་ཚུལ་བྱུང་ཚུལ་ལྟ་ཚུལ་བྱུང་། ལྟ་ཚུལ་ནང་བཞིན་བྱས་ནས་སོ་སོས་དཔེ་བརྒྱ་ཆ་100་ཐམ་པ་ཐག་བཅད་བྱས་དུས་ད། ཨ་ནི་ཁོ་ལ་སྡང་བའི་སྡང་སེམས་གཅིག་ཤུགས་མ་ཐུབ་ཀྱི་ཁོ་ལ་ཡང་མ་སྐྱིད་པ་ཞིག་ཡོང་རོགས་བྱས་ན། འདི་ཟ་རྒྱབ་སྡོད་རོགས་བྱས་ན་བསམ་བསམ་བསམ་ཚུལ་འདྲ་ཤུགས་མ་ཐུབ་ཀྱི་སླེབས་དུས་ཨ། དེ་ཡིད་དུ་འོང་སྣང་སྣང་བ་ནང་བཞིན་བྱས་ནས་ཇི་ལྟར་དུ་བདེན་རྒྱབ་བཅོལ་བདེན་རྒྱབ་བཅོལ་བ་ནང་བཞིན་བྱས་ནས་ཤུགས་མ་ཐུབ་ཀྱི་དེ་ལ་དགའ་བའི་དགའ་སྣང་ཞིག་ལེན་དུས་ད་ཆགས་སྡང་ཟེར་དུ་འོ་དུ་སླེབས། ད་ཆགས་སྡང་གཉིས་ཀྱི་དབང་གིས་ལས་ཞེ་པོ་ཅིག་བསགས་བསྡད་ཡོད། ད་རྒྱུ་ནི་ཉིན་མཚན་ཁོར་མོ་ཡུག་ཏུ་ལས་བསགས་བསྡད་ཡོད། ལས་མ་བསགས་པའི་སྐབས་རྩ་བ་ཉིད་ནས་མེད་པ་ལྟ་བུར་ཅིག་བརྟེན་ནས་ལས་བསགས་ཡོད་རེད། དེ་སོང་ཙང་ད་འཛམ་བུ་གླིང་འདིའི་སྒང་གི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ནའི་འདྲ། ནང་བཅུད་ཀྱི་འཇིག་རྟེན་ཡིན་ནའི་འདྲ། འཇིག་རྟེན་གཉིས་ཀྱི་སྣོད་བཅུད་ཀྱི་རྒུད་པ་ག་འདྲས་ཕྱིན་པ་ཆ་མཚོན་ན་ལས་དེ་ཐམས་ཅད་ལོ་གང་ག་ལས་ལ་བརྟེན་ནས་བྱུང་བསྡད་ཡོད་རེད། ལས་ཀྱི་རྩ་བ་འདི་ག་པར་ཐུག་བསྡད་ཟེར་དུས་ཉོན་མོངས་ཐུག་བསྡད་ཡོད་རེད། ཕྱིར་ཆགས་སྡང་གཉིས་ཐུག་བསྡད་ཡོད་རེད། འདོད་ཆགས་དང་ཞེ་སྡང་གཉིས་ཐུག་བསྡད་ཡོད་རེད། དེ་ནང་ནས་ཀྱང་འདོད་ཆགས་དང་སྲེད་པ་དེ་ལ་ཐུག་བསྡད་ཡོད་རེད། ད་འདོད་ཆགས་དེ་སུས་སྐྱེ་གི་ཡོད་རེད་ཟེར་ན་འདོད་ཆགས་དེ་མ་རིག་པས་སྐྱེ་གི་ཡོད་རེད་གསུངས་པ་ལྟར། ཡན་ལག་10་ནང་གི་ཐོག་མའི་མ་རིག་པས་སྐྱེ་གི་ཡོད་རེད། བདེན་འཛིན་གྱིས་སྐྱེ་གི་ཡོད་རེད་ཟེར་ནས། དེ་སོང་ཙང་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བའང་མ་རིག་སྟེ། ད་འཁོར་བའི་རྩ་བ་མ་རིག་པ་རེད། འཁོར་བ་ལས་གྲོལ་བར་བྱེད་པ་ལ་ཡང་མ་རིག་པ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་དེར་ད་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས། ད་མ་རིག་པ་དེ་ག་རེ་མཐོང་སོང་ན་ལྡོག་གི་རེད། ག་རེ་ཧ་གོ་སོང་ན་ག་རེ་ཤེས་སོང་ན་མ་རིག་པ་ལྡོག་ཐུབ་ཀྱི་རེད། མ་རིག་པ་མེད་པ་བཟོ་ཐུབ་ཀྱི་རེད་ཟེར་དུས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཤེས་སོང་ན་མ་རིག་པ་མེད་པ་བཟོ་ཐུབ་ཀྱི་རེད། རྟེན་འབྲེལ་ཤེས་མ་ཐུབ་པ་དེ་ཚོའི་བར་དུ་སྟོང་ཉིད་རྟོགས་མ་ཐུབ་པ་དེ་ཚོའི་བར་དུ་མ་རིག་པ་མེད་པ་བཟོ་ཐུབ་ཀྱི་མ་རེད། མ་རིག་པ་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་རང་ཡོད་དེ་འཇོག་དེ་རྟེན་འབྲེལ་རྟོགས་པ་བྱེད་ཡག་དེ་རེད། སྟོང་ཉིད་རྟོགས་པ་བྱེད་ཡག་དེ་རེད། གང་ཞིག་མཐོང་བས་ཟེར་དུས་གང་ཞིག་དེ་ནང་ལ་ཡང་ད་གིན་གྱི་རྟགས་ལ་ཡོད་དེ་འཇོག་གི་རྟེན་འབྲེལ་དེ་བཤད། རྟེན་ཅིང་འབྲེལ་པར་འབྱུང་བ་གང་ཞིག་མཐོང་བའི་སྟོབས་ཀྱིས་ག་རེ་ལྡོག་གི་རེད་ཟེར་ན་མ་རིག་པ་དེ་ལྡོག་གི་རེད། ཆོས་གང་ཞིག་མཐོང་བའི་སྟོབས་ཀྱིས་མ་རིག་པ་དེ་ལྡོག་པར་གྲུབ་པ་དེ་ཆོས་དེ་སུ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་དེ་གསུངས་བཞག་ཞེས་བྱས། ད་ང་ཚོ་འདི་དཔེ་ཐག་རྦད་ཆོད་རེད། ད་ལྷ་ས་གི་སྐད་ཆ་འདི་ཆ་སོང་ད་དཔེ་སྣ་བཤང་རེད་ཟེར། བསམ་བློ་གཞན་དག་ལ་ག་གེ་གཏོང་མེད་ཆ་ཚར་རེད། འཁོར་བའི་རྩ་བ་འདི་ཡན་ལག་10་ནང་དུ་ཐོག་མའི་མ་རིག་པ་ལ་ཐུག་ཡོད་རེད་ཞེས་འདི་ཐག་རྦད་དེ་ཆོད་སོང་ང་། ཡན་ལག་10་ནང་དུ་ཐོག་མའི་མ་རིག་པ་མེད་པ་བཟོ་ཡག་དེ་ག་ཅི་རེད་ཟེར་དུས་རྟེན་ཅིང་འབྲེལ་པར་འབྱུང་བ་རྟོགས་ཐུབ་པ་ཞིག་དགོས། སྟོང་ཉིད་རྟོགས་པ་ཞིག་དགོས་རེད་ད་ཟེར་ནས། མདོར་བསྡུས་ནས་བཤད་སོང་ན་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པར་བྱེད་པ་ལ་ཡང་སྟོང་ཉིད་རྟོགས་པ་ཞིག་དགོས་རེད་ད་ཟེར་ནས་དེ་དེར་ད། ད་སྟོང་ཉིད་མ་རྟོགས་པའི་ལུས་ངག་གི་བཅས་པ་གང་དང་གང་ཡིན་ཀྱང་ལུས་ངག་གི་དགེ་སྦྱོར་ག་འདྲ་ཞིག་དང་ག་འདྲ་ཡིན་པ་ཆ་མཚོན་ན་ལས་དགེ་སྦྱོར་དེ་རེད་དེ། ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་ན་མེད་ན་ད་ང་ཚོ་ལྟ་ཡ་རེད། དེ་བཞིན་ང་ཚོ་སྐྱེ་ཆེན་ཡོང་བ་དེ་གཅིག་པུ་ཞིག་རེད། ད་ཅིག་སྟོང་པ་ཉིད་ཀྱི་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པ། ངེས་འབྱུང་གིས་མ་ཟིན་པ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པ། ནང་ན་བསམ་བློའི་ཐོག་ལ་ཡང་བརྟག་དཔྱད་དང་ཞིབ་འཇུག་གི་དོ་སྣང་སོགས་ནས་གང་ཡང་མེད་པ་ཅིག་ལ་ཡང་ཕྱིའི་ལུས་རྐྱང་རྐྱང་ཅིག་གི་སྟེང་ནས་གང་ས་གང་ལ་སྤང་རྒྱུ་ནི་ཤེས་ནས་རྒྱུག་སྡོད་ཡ་དེ་ལ་ཡང་ད་གང་གས་ཕན་ཐོགས་ཡོད་མ་རེད་ཟེར་རྒྱུ་འདི་དེར་ད་དོ་ནི་དོན་ཡོང་གི་འདུག་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ག་རེ་རྟོགས་ཐུབ་སོང་ན་ག་རེ་ལྡོག་ཐུབ་ཀྱི་རེད། རྟེན་འབྲེལ་རྟོགས་ཐུབ་སོང་ན་མ་རིག་པ་ལྡོག་ཐུབ་ཀྱི་རེད་ད། འཁོར་བའི་རྩ་བ་མེད་པ་བཟོ་ཐུབ་ཀྱི་རེད། དཔེར་ན་ལྕང་མ་དང་མ་སོང་ན་ནི་ཕར་མེད་པ་བཟོ་དགོས་ཀྱི་འདུག་ན། དཔེར་ན་ལྕང་མ་དེ་ཉི་མ་ཞེ་པོ་ཅིག་བསྒྲིབས་བྱས། ལྕང་མ་དེ་མེད་པ་བཟོ་དགོས་ཀྱི་འདུག་ན་རྩ་མ་བཀོག་པ་དེ་ཚོ་བུ་དོ་ཁོ་ཆེར་ཆེར་འགྲོ་གི་རེད་པ། ཡན་ག་རེ་ཙེ་རེ་ཙེ་བཀོག་ལོ་མ་རེ་ཙེ་རེ་ཙེ་བཀོག་ཞེ་པོ་ཕན་ཐོགས་ཀྱི་ཡོད་མ་རེད། རྩ་དེ་བཀོག་བཞག་ན་ཐག་རེད། ད་ག་ནང་བཞིན་ནི་ང་ཚོ་མ་རིག་པ་དེ་ལྡོག་ཐུབ་པ་ཞིག་ནི་ཡག་ཤོས་ནང་གི་ཡག་ཤོས་དེ་རེད་ད། ཉོན་མོངས་གཞན་དག་ལྡོག་གི་དེ་ནི་ང་ཚོ་ཏག་ཏག་སྡོད་ཡ་མི་འདུག་འདི་ང་ཚོ་འདུག་སེ་ད་དཔེར་ན་ང་ལྐུགས་པ་ང་ལྐུགས་པ་ལྐུགས་རྐྱང་གཅིག་གི་བསམ་བློ་བཏང་པ་ཆ་མཚོན་པ་ནས་ལས། འདུག་སེ་ང་ཚོས་ཅིག་ད་དཔེ་ཆ་བལྟས་ཤོག་གི་ཚོད་དཔག་སོ་སོ་ལ་ཕར་བསམ་བཏང་ཅིག་ཅིག་འགྲོ་ཉེན་ཡིན་ན། སྣོད་བཅུད་ཀྱི་རྒུད་པ་འདི་གས་དང་སོ་སོའི་ཅིག་ད་ཚེ་འདི་རེད་འདི་ཕྱི་ཚེ་རབས་ཐམས་ཅད་ཀྱི་དཀའ་ངལ་རེད་དངངས་སྐྲག་རེད་ཛ་དྲག་རེད་འདི་གས་གང་ག་བརྒྱ་ཆ་100་ཐམ་པ་མེད་པ་བཟོ་ཡོད་ཟེར་འདུག་ག་མེད་པ་བཟོ་ཡོད་པ་གཏན་འཁེལ་འདུག་ག་ད་མེད་པ་བཟོས་ཡོང་དུས་ཅིག་ཡན་ལག་བཅུའི་ནང་དུ་ཀྱང་ཐོག་མའི་མ་རིག་པ་འདི་ལ་མེད་པ་བཟོ་མ་ཐུབ་པ་བྱས། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་མེད་པ་ཁྱོན་ནས་བཟོ་མ་ཐུབ་པ་བྱས། འཇིག་ལྟ་མེད་པ་བཟོ་ནས་ཁྱོན་ནས་བཟོ་མ་ཐུབ་པ་བྱས། དེ་མ་གཏོགས་པའི་གཞན་དག་ཅིག་མེད་པ་བཟོ་གི་བསྡད་ན་ང་ཚོ་ཁྱོན་ནས་ཐག་ཆོད་ཡ་ཡོད་མ་རེད། གཅིག་ཕར་མེད་པ་བཟོས་བྱས་གཞན་དག་དེ་གའི་གང་ད་གས་གོ་ཆོད་བྱས་གཙང་མ་ཡག་པོ་ཕར་ཐག་ཆོད་འགྲོ་ནི། འོ་ད་འདི་འདྲ་ཅིག་ང་ཚོས་ཐག་གཅོད་བཏང་ཡ་ཅིག་དགོས་རེད། ལས་ཀ་དེ་མ་སོང་ནས་གཅིག་སྒང་ལ་ཕར་འགོ་བཙུགས་དེ་ཕར་གཞུག་སྐྱེལ་ཤེས་ན་གཞན་དག་དེ་གའི་གང་དེ་མཉམ་དུ་ཐག་རྦད་དེ་ཆོད་འགྲོ་ནི། འོ་དེ་འདྲ་ཅིག་ང་ཚོས་བསམ་བཏང་དགོས་རེད་པ། དེ་ཕྱིར་དུ་ཡན་ལག་བཅུའི་ནང་དུ་ཐོག་མའི་མ་རིག་པའམ་འཇིག་ལྟ། ད་འདི་མེད་པ་བཟོ་ཡ་དེ་གལ་ཆེ་ནང་གལ་ཆེ། འཇིག་ལྟ་མེད་པ་བཟོ་ཐུབ་པ་བྱས་ན་ང་ཚོའི་ཡི་གེ་སེམས་ཀྱི་གཏིང་གཏིང་པའི་ཡུལ་དུ་འཇོག་གི། ང་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པའི་འཛིན་པ་ང་ང་ཟེར་ནམ་རྒྱུན་ང་ཚོས་ང་འཛིན་འམ་རང་ཤེས་ཡབ། ད་ང་ཚོས་ནམ་རྒྱུན་རང་ཤེས་ཡིན་ན་ཟེར་གྱི་ཡོད་རེད་པ། མི་རང་ཤེས་ཚ་བོ། མི་རང་རྒྱལ་ཚ་བོ། ང་ཚོའི་དཔེ་ཆ་ནང་ལ་ཡང་བདག་འཛིན་ཟེར། བླ་མ་ཚོས་མིང་ག་རེ་བཏགས་ཤོག་ཟེར་ལ་བདག་འཛིན། བདག་འཛིན་ང་འཛིན་འཇིག་ལྟ་ཟེར་ཉོན་མོངས་ཟེར་ནས་མིང་བཏགས་ཤོག་ཁོ་མེད་པ་བཟོ་ཐུབ་པ་བྱས་ན་ཐག་ཆོད་ཡ་བརྒྱ་ཆ་100་ཐམ་པ་ཡོད་ས་རེད། ཁོ་མེད་པ་བཟོ་མ་ཐུབ་པ་དུས་ཚོད་བར་དུ་ཐག་ཆོད་ཡ་རྩ་བ་ཉིད་ནས་མི་འདུག་དཔེར་ན་ན་ཚ་དང་མ་སོང་ན་ནི་ཆེ་ས། སྐྲན་དེ་ཚུར་ཕྱོགས་ངོ་དེ་བཞག་ཕར་ཕྱོགས་ངོ་དེ་ཆུང་ངུ་དེ་གའི་སྨན་ཟས་པའི་བཟོ་བཞག་དེ་བཞག་ད་ང་ཚོ་ཅིག་གལ་ཆེ་གལ་ཆུང་རེ་རྒྱུ་ནས་བསྡུར་མ་ཤེས་པའི་བཟོ། ཅིག་དངོས་གནས་ཀྱི་ཕ་གི་ཅིག་ད་ཆོས་རྣམས་ཅིག་ཁ་སང་ང་ཚོ་བཤད་སོང་ང་། ཆོས་ཆོས་ཟེར་དེ་འགོག་པ་ཉོན་མོངས་སྤངས་པ་སྤངས་པ་ཐར་པ་ཟེར་དེ་ར་འཕྲོད་པའི་སྟེང་ནས་ངོས་བཟུང་བའི་སྟེང་ནས་ཧ་གོ་བའི་སྟེང་ནས་ཨ་ནི་ཆོས་ཀྱི་འགོ་ཚུགས་དགོས་ཡ་ཅིག་རེད་འདུག་ག་ད་ཉོན་མོངས་སྤངས་པ་སྤངས་པ་དེ་མེད་པར་བཟོས་པ་ཞིག་ལ་ཡང་དབུ་མའི་ལྟ་བ་སྟོང་ཉིད་རྟོགས་དགོས་འདུག་ག་ཉོན་མོངས་དེ་ཁོ་འཛིན་སྟངས་ཅན་གྱི་བློ་ཡིན་པ། ཁོ་འགལ་འདུ་གྲུབ་རྒྱུ་རེད་པ། དཔེར་ན་ང་ཚོ་འགལ་འདུ་གྲུབ་རྒྱུ་རེད་པ། ད་དོན་གཞན་ང་ཚོ་ཞེ་དྲག་ཞུས་ཡིན་པ། དཔེར་ན་དབྱར་ཁ་ཚ་བ་ཆེན་པོ་ཞེ་པོ་ཅིག་ཡོད་ན། ད་ཚ་བ་དེ་མེད་པ་བཟོ་ཡག་ཐབས་ཤེས་ལ་ཡང་། ཚ་བ་དེ་དང་འགལ་ཏེ་ཡོད་ཀྱི་གཅིག་ལ་གཅིག་བེད་སྤྱོད་གཏང་རྒྱུ། ད་ག་རེ་གཏང་རྒྱུ་རེད་ཟེར་ཚོ་གྲང་གློག་ལ་རྒྱུ་རེད། ཡང་དགུན་ཁ་གྲང་མོ་ཞེ་པོ་ཅིག་འདུག་ན་གྲང་མོ་དེ་དང་འགལ་འདུ་དེ་ང་ཚོ་བེད་སྤྱོད་བཏང་བྱས་དེ་གྲུབ་བྱས། གྲང་མོ་དེ་དང་འགལ་བའི་ལྡོག་ཟླ། ཁོ་དང་འགལ་བའི་ལྡོག་ཟླ་དེ་ཡར་སྟོབས་ཆེར་བཏང་བྱས། ཨ་ནི་ཁོ་གྲང་མོ་དེ་མར་མེད་པ་བཟོ་དགོས་ཀྱི་ཡོད་རེད་པ། དེ་བྱེད་དུས་ང་ཚོ་དགུན་ཁ་ག་རེ་བྱེད་ཀྱི་རེད་ཟེར་ཚ་གློག་ལ་རྒྱུ་རེད་ད། ཡང་ན་ལྕགས་ཐབ་རྒྱག་རྒྱུ་རེད། མེ་རྒྱག་རྒྱུ་རེད། ད་ང་ཚོ་བློ་ཡག་པོ་དང་བློ་སྡུག་ཅག་ས་དུ་ཕར་ཚུར་ཕྱིན་མེད་པ་བཟོ་དེ་ཡར་འཕེལ་རྒྱས་བཏང་སྟེ་ཐབས་ཤེས་ད་ག་རང་མ་གཏོགས་གཞན་དག་ག་གི་མི་འདུག་ག་འགལ་འདུ་གྲུབ་རྒྱུ་མ་གཏོགས་གཞན་དག་ག་གི་ཅི་ཡང་མ་རེད། ང་ཚོ་གཉེན་པོ་ལ་ཡ། སྤོང་བའི་གཉེན་པོ་ཟེར་ནས་གཅིག་བྱས། ཐག་བསྲིང་བའི་གཉེན་པོ་ཟེར་ནས་གཅིག་བྱས། སུན་འབྱིན་པའི་གཉེན་པོ་ཟེར་ནས། སུན་འབྱིན་པའི་གཉེན་པོ་ཟེར་དེ་ང་ཚོས་དཔེར་ན་གཅིག་ན་ཚ་དུ་མ་སོང་ནས་གཏར་ཁ་བཅག་བཞག་རེད་ཟེར་དེ་རེད། མཐར་གཏུགས་ནས་ཁོ་ཐག་ཆོད་མཁན་དེ་མ་རེད། ད་ང་ཚོ་ག་རེ་བསྟེན་དགོས་ཟེར་དུས་སྤོང་བའི་གཉེན་པོ་དེ་བསྟེན་དགོས་རེད། ད་ཁོ་དེ་སོང་ན་རྦད་དེ་ཐག་ཆོད་འགྲོ་མཁན་གྱི་གཉེན་པོ་གཅིག་གཙང་མ་ཡག་པོ་ཕར་མེད་པ་བཟོ་འགྲོ་མཁན་གྱི་གཉེན་པོ་གཅིག་བསྟེན་དགོས་ཀྱི་རེད། ད་ང་ཚོས་ཤེས་པ་ནང་ཕན་ཚུན་འགལ་འདུ་གྲུབ་རྒྱུ་རེད་པ། བདག་འཛིན་དེ་ཡན་ལག་བཅུའི་ནང་གི་ཐོག་མའི་མ་རིག་པ་དེ་ཤེས་པ་རེད་པ། སྟོང་ཉིད་རྟོགས་པའི་ལྟ་བ་དེ་ཤེས་པ་ཆགས་བསྡད་ཀྱི་རེད་པ། ད་སྟོང་ཉིད་རྟོགས་པའི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་པ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཤེས་པ་ཆགས་བསྡད་ཀྱི་རེད་པ། ད་ཁོ་ཤེས་པ་ནང་ཕན་ཚུན་འགལ་འདུ་གྲུབ་ཡོང་དུས་ང་ཚོས་གཟུགས་ཅན་ནང་བཞིན་ཤེས་ནས་འགལ་འདུ་གྲུབ་ཡ་མི་འདུག་ག་མེ་བཏང་ཡག་སོང་དུས་ཚ་གློག་བླུག་ཡག་སོང་དུས་དེ་འདྲའི་ཐབས་ཤེས་བསྟེན་ཡ་མི་འདུག་ག་ད། དེ་བྱས་དུས་ད་ག་ཤེད་སོ་ཁོ་དེ་འཛིན་སྟངས་འགལ་ཏེ་ཡོད་གི་བློ་ཞིག་གྲུབ་རྒྱུ། འཛིན་སྟངས་འགལ་བ་གྲུབ་རྒྱུ་དེ་རེད། དེ་བཞིན་དུ་བདེན་འཛིན་གྱིས་བཏགས་ནས་མཐུན་པར་འཛིན་གྱི་ཡོད་རེད། དོན་དེ་ནས་ཡོད་པར་འཛིན་གྱི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པར་འཛིན་གྱི་ཡོད་རེད། བདེན་མེད་རྟོགས་པའི་ཤེས་རབ་ཀྱིས་སྣང་ནས་མི་མཐུན་པར་རྟོགས་ཀྱི་ཡོད་རེད། ངོ་བོ་ཉིད་ཀྱིས་མེད་པར་རྟོགས་ཀྱི་ཡོད་རེད། དོན་དེ་ནས་མེད་པར་རྟོགས་ཀྱི་ཡོད་རེད། རྟོག་པས་ཕར་བཞག་ཞིག་ཡོད་པར་རྟོགས་ཀྱི་ཡོད་རེད། ཚད་ལས་འདས་པའི་རྟགས་སྟངས་ཅིག་མེད་པ་ཅིག་བྱས། སྙོམས་པོ་རན་པོར་ཅིག་གི་ཐོག་ནས་རྟགས་སྟངས་ཅིག་བྱས་རྗེས་དེ་ཤེས་ཀྱི་ཡོད་རེད་པ། དེ་བཞིན་དུ་ད་སྟོང་ཉིད་མ་རྟོགས་པ་དེ་སྲིད་བར་དུ་བདེན་འཛིན་ལྡོག་ཐུབ་པའི་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཁ་སང་ང་ཚོ་ཞུས་ཡིན་པ། ང་ཚོ་བྱང་ངོ་ཆོད་དུ་དུ་བ་ལ་ཡང་རྟགས་གསལ་ཞེ་པོ་བཏང་གི་རེད། རྟགས་གསལ་བཏང་དུས་དུ་བ། འདི་མྱུ་གུ་རྒྱུ་ལ་འགྲོ་གི་ཡོད་ན་འདི་ག་ཚོད་ཅིག་ག་ནས་མྱུ་གུ་རྒྱུ་ལ་འགྲོ་གི་རེད་ཟེར་མཚམས་ཕྱེ་ཤོག་མྱུ་གུ་རྒྱུ་ཡིན་པའི་མཚམས་ཕྱེ་ཤོག་ཟེར་ཞིག་ང་ཚོས་རྟགས་གསལ་དེ་བཏང་གི་རེད་པ་ད། དཔེར་ན་ས་དེ་མྱུ་གུ་རྒྱུ་རེད། ཆུ་དེ་མྱུ་གུ་རྒྱུ་རེད། ནས་དེ་མྱུ་གུ་རྒྱུ་རེད། ནས་ཚོ་ཆུ་ལུད་དྲོད་ཤུགས་ཚོགས་པ་ཚང་བའི་ཞིང་དེ་མྱུ་གུ་རྒྱུ་ཡིན་པ་ཡིན་ན། ད་མཚམས་འདི་འདྲ་ཅིག་ནས་མྱུ་གུ་རྒྱུ་ཆགས་པ་རེད་ཟེར། མྱུ་གུ་རྒྱུ་ཡིན་ནི་མིན་གྱི་མཚམས་ཕྱེ་ཤོག་ཟེར། དེ་ནང་བཞིན་ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་དང་མ་འགྲོའི་མཚམས་ཅིག་ཕྱེ་ཤོག་ཟེར་ཅིག་མཚམས་འདི་ནས་རྒྱུ་ལ་འགྲོ་གི་རེད། འདི་ལ་མ་སླེབས་པ་དེ་ཚོ་བར་དུ་རྒྱུ་ལ་འགྲོ་གི་མ་རེད་ཟེར་ཟེར། མཚམས་ཅིག་ང་ཚོས་རྩད་གཅོད་བཏང་དགོས་འདུག་ག་མཚམས་དེ་སྟོང་ཉིད་རྟོགས་སོང་ན། རྟེན་འབྲེལ་རྟོགས་སོང་ན། དབུ་མའི་ལྟ་བ་རྙེད་སོང་ན། ད་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་རེད། དེ་མ་རྟོགས་པ། ད་ཕལ་ཆེར་རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ནང་གསུངས་ཤོག་དེར་གདའ། འཁོར་བའི་འཁོར་ལོ་བསྐོར་བའི་ཀུན་འབྱུང་རང་ག་བའི་རྒྱུར་འགྱུར་རོ་ཟེར་བ་ད་དེ་རེད་ད། བསྐྱར་ཡང་འཁོར་བ་ལ་འཁོར་དགོས་རེད། དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། མིང་དགེ་བ་བཏགས་ཤོར། ད་ང་ཚོ་ནམ་རྒྱུན་མང་ཆེ་བྱེད་ཡ་ཆོས་མང་ཆེ་འདུག་ཟེར་ད། ད་ང་ཚོས་རྟེན་ཅིང་འབྲེལ་པར་འབྱུང་བ་དེ་རྟོགས་ཐུབ་པ་ཅིག་འདི་དགོས་རེད་གསུངས་པ་དང་། ད་འདི་ན་ནི་རྟེན་འབྲེལ་ཕྲ་མོ། རྟེན་འབྲེལ་ཕྲ་མོ་མིང་རྐྱང་ཕར་བཏགས་ཙམ་ལ་སྐྱེ་འཆི་སྐྱེ་འཆི་གི་བྱ་བྱེད་འཇོག་ཐུབ་པ་དེ། ད་ད་ལྟ་རྗེ་རིན་པོ་ཆེ་གི་ཐུགས་ལ་ཡ། ལྷོ་སྒོ་འོལ་ཁ་ལ་ཡ་ཕ་གི་ཅིག་ད་རྒྱ་སོག་ལྷ་སྡིངས་ལ་ཡ། ད་རྗེ་རིན་པོ་ཆེ་གི་ཐུགས་ལ་འཁྲུངས་འདུག་གི་རྟོགས་པ་གཅིག་ཡོད་པ། ད་མིང་རྐྱང་ཕར་བཏགས་ཙམ་ལ་སྐྱེ་འཆི་སྐྱེ་འཆི་གི་བྱ་བྱེད་བྱེད་སྟངས་འཇོག་ཐུབ་ཡ་དེ་འདྲའི་འཇོག་པར་དེ་ལ་མི་བདེ་བ་ཅུང་ཟད་ཀྱང་མེད་རེད་ཀྱང་དཔེ་ཤང་ཤང་གཅིག་གི་ཐོག་ནས་འགྲོ་ཡག་གི་རྟོགས་པ་གཅིག་འོ་འདི་རྒྱུད་ལ་སྐྱེ་རོགས་བྱས་ན་ཨ་ནི་མ་རིག་པ་ལྡོག་ཐུབ་ཡ་གཅིག་ཡོང་བསྡད་ཀྱི་ཡོད་ད། དེ་མ་ཐུབ་པའི་དུས་ཚོད་བར་དུ་མ་རིག་པ་ལྡོག་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ད་འདིའི་ཚིག་འདི་ང་ཚོས་བསམ་བློ་བཏང་དགོས་ཡ་ཆགས་འདུག་ད། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཞེས། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཟེར་ན་དེ་ལྟོས། རྟེན་འབྲེལ་དེ་མཐོང་སོང་ན་བདེན་འཛིན་ལྡོག་གི་རེད་ཟེར་ནས་མ་རིག་པ་ལྡོག་གི་རེད་ཟེར་ནས་དེ་གསུངས་པ་རེད་བ། བདེན་མེད་སྒྲུབ་བྱེད་ཀྱི་གཏན་ཚིགས་ཀྱི་ཐོག་ནས་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་མར་བཀོད་ཡོང་དུས་དང་དཔེར་ན་མྱུ་གུ་ལྟ་བུ་ཞིག་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་ནས་ང་ཚོས་འདི་བཀོད་དེ་ཀྱི་རེད་པ། ད་མྱུ་གུ་ཆོས་བདེན་པར་མེད་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་བཀོད་ཡོང་དུས་དང་རྟེན་འབྲེལ་དེ་ཕྱོགས་ཆོས་རྟོགས་པའི་བློ་རེད། ཕྱོགས་ཆོས་རྟོགས་ཡོང་དུས་དང་ཁོ་ལྡོག་གི་ཡོད་རེད། བདེན་མེད་རྟོགས་ཡོང་དུས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་ཕྱོགས་ཆོས་རྟོགས་པ་དང་བསྒྲུབ་བྱ་རྟོགས་པ་དུས་མཉམ་ཞོག་ཐུབ་ཀྱི་མེད་ཙང་། རྟེན་འབྲེལ་རྟོགས་ན་བདེན་འཛིན་ལྡོག་ཐུབ་ཀྱི་རེད་ཟེར་དེ་ག་འདྲས་ཟེར་རེད། རྟེན་འབྲེལ་ཕྱོགས་ཆོས་རྟོགས་པའི་བློ་རེད་པ། ཕྱོགས་ཆོས་ཚུར་རྟོགས་ཡོང་དུས་ནས་བསྒྲུབ་བྱ་རྟོགས་ཐུབ་ཀྱི་རེད་ཟེར་ནས་ཅིག་སླེབས་རེད་པས། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཟེར་མིན་པ་བྱས། གང་ཞིག་མཐོང་བས་དེ་རྟོགས་པ། རང་བཞིན་གྱིས་ནི་སྟོང་པར་གསུངས་ཞེས་ནས་འོ་དེ་སྲིད་ཁོ་ཉིད་སུ་ཤོར་རེད་པ། སྟོང་ཉིད་རྟོགས་ཐུབ་སོང་ན་ཨ་ནི་མ་རིག་པ་ལྡོག་གི་རེད་ཟེར་ཡ་ཞིག་རེད་མ་གཏོགས་རྟེན་འབྲེལ་རྟོགས་སོང་ན་མ་རིག་པ་ལྡོག་གི་རེད་ཟེར་ཡ་དེ་མ་རེད། རྟེན་འབྲེལ་དེ་སྟོང་ཉིད་རྟོགས་པའི་སྔ་རོལ་དུ་རྟོགས་དགོས་ཡ་གི་སྐད་ཆ་ཆགས་བསྡད་ཀྱི་འདུག་ག་ད་འདི་འདྲས་ཡང་སྔ་མོ་རྗེ་རིན་པོ་ཆེ་གིས་རྟེན་འབྲེལ་མཆོད་པ་བརྩམས་ཚར་བའི་རྗེས་ལ་ཡང་རྗེ་རིན་པོ་ཆེ་ལ་ཡང་བསམ་འཆར་བཏང་མཁན་དེ་འདྲ་བྱུང་བ་རེད། ཚིག་དེ་ནོར་ཤག་གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཟེར་དེ་མ་རེད། གང་ཞིག་མཐོང་བས་དེ་རྟོགས་པ། རང་བཞིན་གྱིས་ནི་སྟོང་པར་གསུངས་ཞེས་འདི་ལབ་དགོས་རེད། སྟོང་ཉིད་རྟོགས་སོང་ན་བདེན་འཛིན་ལྡོག་ཐུབ་ཀྱི་རེད་མ་གཏོགས་གཅིག་གིས་རྟེན་འབྲེལ་རྟོགས་པ་ཙམ་གྱིས་བདེན་འཛིན་ལྡོག་ཐུབ་ཀྱི་མ་རེད་ཞེས་བྱས། ད་རྗེ་རིན་པོ་ཆེ་ལ་ཡང་ཅིག་ཟུར་ཟ་གནང་དེ་ཉིད་སུ་ལ་ད་མ་རངས་པའི་ཚིག་དེ་ནས་སྨྲས་ཅིག་དགག་པ་བརྒྱབ་དེ་ཉིད་བྱུང་བ་རེད་དེ། ད་འདི་ང་ཚོ་འདུག་བལྟས་དུས་ད་ཁོ་རང་གི་རྩ་བ་ཉིད་ནས་དབུ་མ་ཚོས་པའི་ད་བཀའ་མོལ་ཆགས་བསྡད་ཀྱི་ཡོད་ད། ཁ་སང་ང་ཚོ་ཉི་མ་དང་པོ་གཉིས་ཀ་དེ་རྟེན་འབྲེལ་ལ་གསུམ་ཡོད་རེད་ཟེར་སོང་ང་། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་གཅིག་བྱས། ཆ་ལ་བཏགས་པའི་རྟེན་འབྲེལ་ཟེར་ཡ་གཅིག་བྱས། ནས་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་ཡ་གཅིག་བྱས་བྱས་གསུམ་འདུག་ག་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ལ་ལས་ཕྲ་རགས་རིམ་པ་མང་པོ་ཞེ་པོ་ཅིག་བྱེད་ཆོག་གི་འདུག་ག་ཆ་ལ་བཏགས་པའི་རྟེན་འབྲེལ་དེ་ལ་ལས་ཕྲ་རགས་མང་པོ་ཞེ་པོ་ཅིག་བྱེད་ཆོག་གི་འདུག་ག་ད་ག་ནང་བཞིན་གཅིག་རྟོག་པས་བཏགས་པའི་རྟེན་འབྲེལ་དེ་ལ་ལས་ཕྲ་རགས་མང་པོ་ཞེ་པོ། དེ་ནས་ནི་ད་སྤྱིར་བཏང་རྟོག་པས་བཏགས་པའི་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་རེད་པ། ད་གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཟེར། ད་རྒྱུ་འབྲས་ཀྱི་རྟེན་འབྲེལ་ནང་ནས་རྟེན་འབྲེལ་ཕྲ་མོ། ད་ག་ནང་བཞིན་ཆ་ལ་བཏགས་པའི་རྟེན་འབྲེལ་གྱི་ནང་ནས་རྟེན་འབྲེལ་ཕྲ་མོ། ད་རྟོག་པས་བཏགས་པའི་རྟེན་འབྲེལ་རྟེན་འབྲེལ་ཕྲ་མོ་དེ་རྟོགས་འདོད་དོ། མ་རིག་པ་ལྷག་མ་མེད་པ་རྟོགས་ཐུབ་ཀྱི་རེད་ཟེར། ད་མ་རིག་པའི་ཞེན་ཡུལ་མེད་པ་རྟོགས་ཐུབ་པ་ཙམ་དུ་མ་ཟད་པར་མ་རིག་པ་ཤུལ་མེད་དུ་སྤང་ཐུབ་ཀྱི་རེད། མ་རིག་པ་སྤངས་པའི་སྤངས་པ་མངོན་དུ་བྱེད་ཐུབ་ཀྱི་རེད་ཞེས་ནས། འགོག་པ་མངོན་དུ་བྱེད་ཐུབ་ཀྱི་རེད་ཞེས་ནས་དེ་རེད་པ། འདི་དངོས་གནས་བྱས་ན་ཚིག་དེ་ལྗིད་པོ་ཞེ་པོ་ཅིག་རེད། ཚིག་དེ་ཧ་ལས་པ་ཐུབ་པ་ཞིག་རེད། གཅིག་ནས་དེ་རེད། གཉིས་ནས་རྗེ་རིན་པོ་ཆེས་དབུ་མའི་ལྟ་བ་བརྙེས་པ་ནས་བཟུང་སྟེ། སྟོང་པ་རྟེན་འབྱུང་གི་དོན་དང་རྟེན་འབྱུང་ཐོག་མའི་དོན་དང་གཅིག་གྲོགས་གཅིག་ཏུ་ཤར་ནས། དེ་འདྲའི་གི་གཅིག་རྣལ་འབྱོར་པ་ཉམས་ཆེན་པོ་ཞེ་པོ་ཅིག་དང་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་ཕེབས་པའི་དེ་འདྲའི་གི་རང་རྟགས་དེ་ག་དུས་ཡིན་ནའི་ཅིག་ཡོང་བསྡད་ཀྱི་ཡོད་ཙང་། རྗེ་རིན་པོ་ཆེ་གིས་ད་དུང་དེ་ཚོ་ཁ་ཐུག་ལ་ཡང་རང་བཞིན་གྱིས་ནི་སྟོང་པར་གསུངས་ཞེས་ནས་མ་གསུངས་པ་བྱས། ག་དུས་ཡིན་ནའི་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་གསུངས། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཞེས་ནས་སྟོང་པ་རྟེན་འབྲེལ་གྱི་དོན་དུ་མཐོང་དུས་ཡག་གི་ཅིག་ད་ཉམས་འདི་ཞེ་པོ་ཅིག་འུར་བསྡད་པའི་རྟགས་དེ། ད་འདིའི་རྗེ་རིན་པོ་ཆེ་གི་ཉམས་རྟོགས་ཚད་མཐོ་པོ་ག་ཚོད་ཅིག་སླེབས་ཀྱི་ཡོད་མེད་ད་ང་ཚོས་ཧ་གོ་གི་རེད་གསུངས་པ་རེད་ད། འདི་ཅིག་རྗེ་རིན་པོ་ཆེ་ལ་ཡང་བསྟོད་བསྔགས་གཏོང་དགོས་ཡ་ཅིག་དང་ཧང་སང་དགོས་ཡ་དད་པ་སྐྱེ་དགོས་ཡ་གནས་ཚུལ་གང་ལ་རེད་མ་གཏོགས། ཅིག་གིས་རྗེ་རིན་པོ་ཆེ་གིས་འདི་ནོར་ཤག་ཟེར་ནས་དེ་འདྲ་གི་ཟེར་ཡ་གནས་ཚུལ་རྩ་བ་ཉིད་ནས་མ་རེད་གསུངས་པ་རེད་ད། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཞེས། དེའི་ཚེ་དེའི་ཕྱིར་ན་འདི་འདྲ་ཡིན་པ་སོང་ཙང་ད་རྟེན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཆགས་སོང་ང་། རྟེན་འབྲེལ་དེ་འཛག་མ་ཚུགས་པའི་དུས་ཚོད་བར་དུ་སྟོང་ཉིད་འཛག་ཚུགས་ཀྱི་མ་རེད། སྟོང་ཉིད་འཛག་མ་ཚུགས་པའི་དུས་ཚོད་བར་དུ་འཁོར་བ་ལས་གྲོལ་ཡག་གི་ཐབས་ཤེས་མི་འདུག་ག་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་འདི་འགོ་བཙུགས་ཡག་གི་ཐབས་ཤེས་ཀྱི་སྟོང་ཉིད་རྟོགས་པ་ནས་བཟུང་འདི་ང་ཚོས་བརྩི་དགོས་ཀྱི་འདུག་ག་ང་ཚོ་དཔེ་ཆ་ནང་ལ་ཡང་རྣམ་ཐར་སྒོ་ཟེར་ཟེར་བ། རྣམ་ཐར་སྒོ། རྣམ་ཐར་སྒོ་ཟེར་དུས་ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ་ཞེས་ནས་གསུམ་བཤད་ནས། སྟོང་ཉིད་རྟོགས་པ་ནས་བཟུང་ནས་རྣམ་པར་ཐར་པའི་སྒོ་ཟེར་དུས་ད་ཐར་པ་ཐོབ་ཡག་གི་འགོ་བཙུགས་པ་རེད་ད་ཟེར། གཞི་ནས་ཨ་ནི་རྣམ་པར་ཐར་པའི་སྒོ། དེ་ལ་སོགས་མ་གཏོགས་གཅིག་གིས་ཁ་འདོན་བྱས་པ་ཙམ་གྱིས་རྣམ་པར་ཐར་པའི་སྒོ་ཟེར་འདྲ་ད། དེ་ཀོ་གླིང་སྐོར་ཕྱིན་པ་ཙམ་གྱིས་རྣམ་པར་ཐར་པའི་སྒོ་ཟེར་འདྲ་ད། ཡག་པོ་ཅིག་ད་རེད་ད། ཡག་པོ་ཅིག་རེད། ཨོ་ཙི་རེད་ཟེར་དགོས་རེད་པ། ད་དེ་འདྲ་ཞིག་རེད་མ་གཏོགས་གཅིག་གིས་ད་དེ་འདྲ་ཞིག་རེད། ད་དེའི་ཚེ་དེའི་ཕྱིར་ན། དེའི་ཚེ་ཟེར་ཡ་ད་དེའི་ཕྱིར་ན་ཟེར་ཡ་གཅིག་པ་ཡིན་ད། དེའི་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཞེས། ད་རྒྱུ་མཚན་དེ་འདྲས་སོང་ཙང་རྟེན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ང་ཚོ་གང་ག་འཁོར་བ་ལ་སྐྱེ་འདོད་ཡོད་མ་རེད། འཁོར་བ་ཟེར་ཡ་དེ་སྡུག་བསྔལ་སྔ་ཕྱི་གཅིག་ནས་གཅིག་ཏུ་རྒྱུན་མར་རྫོགས་རྒྱུ་མེད་པ་དེ་གི་སྟེང་ནས་སྐོར་ག་བ་དེ་འདྲ་གཅིག་ལ་ཡང་འཁོར་བ། སྡུག་བསྔལ་གྱི་གནས་ལས་སྡུག་བསྔལ་གྱི་གནས་ལ་འཁོར་བ། སྡུག་བསྔལ་ངོ་བོ་ནས་སྡུག་བསྔལ་ངོ་བོ་ལ་ཕྱིན་པ། ད་ག་དུས་ཡིན་ན་ལ་གཅིག་ཕ་གི་སྡུག་བསྔལ་གྱི་གནས་ལ་མར་ཟག་སྡོད་ཡ་རེ་གཅིག་གི་སྟེང་ནས་སྐོར་རྒྱབ་སྡོད་ཡ་ཆགས་བསྡད་ཡོད་ཙང་འཁོར་བ་ཟེར་དེ་དེ་རེད་པ། ད་དེ་ལ་སྐྱེ་འདོད་མེད་རྒྱུ་གི་མཁས་པ་གཅིག་རྣམ་དཔྱོད་དང་ལྡན་པ། བློ་དང་ལྡན་པ། དངོས་གནས་ཀྱི་གཅིག་ཆོས་རབ་རྣམ་དཔྱོད་ཀྱི་ཤེས་རབ་ཡོད་དུ་འཇོག་བསོད་ནམས་ཅན། བསམ་བློ་གཏོང་ཐུབ་མཁན་ཅིག་ཡིན་ན། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། རྒྱུ་མཚན་དེ་འདྲ་སོང་ཙང་མཁས་པ་རྣམ་དཔྱོད་ཅན་བློ་དང་ལྡན་པ། བསོད་ནམས་ཀྱི་རྒྱབ་ཁྱོག་དོན་གཉེར། དངོས་གནས་དཔེ་སྐལ་ལྡན་ཞེ་པོ་ཅིག་ཡིན་ན་ནི། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསྟན་པའི་ད་གནད་འགག་ཅིག་ཡིན་པ། བསྟན་པའི་བར་ས་ཅིག་ཡིན་པ། བར་ཐིག་ཅིག་ཡིན་པ། འགག་རྩ་ཅིག་ཡིན་པ་ཅིག་ད་དགོས་ཀྱི་རེད་ཞེས་བྱས། ཇི་ལྟར་ཁོང་དུ་ཆུད་པར་མི་འགྱུར་ཏེ། ཆུད་པར་འགྱུར་གྱི་རེད་པ་ཞེས་བྱས། ད་དེ་གསུང་གི་ཡོད་ད། རྟེན་འབྲེལ་འདི་སངས་རྒྱས་ཀྱི་བསྟན་པའི་གནད་འགག་ཅིག་ཡིན་པ། འགངས་ཅིག་ཡིན་པ། རྟེན་འབྲེལ་འདི་ཧ་གོ་བའི་སྟེང་ནས། རྟེན་འབྲེལ་འདི་ཤེས་ན་སངས་རྒྱས་ཀྱི་བསྟན་པ་ཤེས་པ་དང་། རྟེན་འབྲེལ་མ་ཤེས་ན་སངས་རྒྱས་ཀྱི་བསྟན་པ་མ་ཤེས་པ། ད་འདི་ཡིན་ན་ཡོད། འདི་ཡིན་ན་མེད་ཟེར་སའི་མཚམས་བརྩི་ས་དེ། རྟེན་འབྲེལ་ཤེས་དང་མ་ཤེས་ཀྱི་སྟེང་ནས་ད་ཁྱད་པར་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་མཐོང་གི་རེད་གསུངས་པ་རེད་ད། ཁྱོད་ཀྱིས་བསྟན་པའི་གནད་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཞེས། དེ་ལྟ་ལགས་ན་ཟེར་དུས་དེ་འདྲ་ཡིན་པ་སོང་ཙང་ཟེར་སོ་ཟེར། དེ་འདྲ་ཡིན་པ་སོང་ཙང་ད་རྒྱུ་མཚན་སྔ་ཕྱི་གཅིག་ནས་གཅིག་ཏུ་མར་འབྲེལ་བསྡད་ཀྱི་ཡོད་ད། གང་གི་ཡི་གེ་དེའི་ཚེ་ཟེར་ཡག་དེ་དེ་ང་ཚོའི་ཡི་གེ་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་དང་མང་པོ་ཅིག་ལ་འཇུག་ཡག་ཡོད་རེད་པ། དེ་སྒྲ་དེ་ང་ཚོ་ཐུ་མི་ཨ་ནུས་བརྩམས་ཆོས་ཀྱི་སུམ་རྟགས་ཀྱི་ནང་ལ་ཡ། དེ་དེ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་མང་པོ་ལ་འཇུག་ཡག་ཡོད་ཟེར་ལབ་དུས་ད་ལྟའི་དེ་དེ་ཐ་སྙད་འདས་མ་ཐག་པ་ད་གིན་གོང་ལ་བཤད་ཆོག་གི་གནས་ཚུལ་དེ་ལ་ཡ་འཇུག་རྒྱུ་བཤད། ད་འདིའི་གཤམ་དེ་དེ་ལྟ་ལགས་ན་ཟེར་ཡག་གི་དེ་གཅིག་འདུག་ག་དེ་ད་ལྟའི་རྟགས་ལ་བཤད་ཆོག་གི་དེ་ལྟ་ལགས་ན་ཟེར་དོ་ད་དེ་ཡ་འཇུག་རྒྱུ་སོང་ས་རེད། དེ་འདྲ་ཡིན་པ་སོང་ཙང་། དེ་འདྲ་ཡིན་པ་ཡིན་དུས་ཟེར་སོ། དེ་འདྲ་ཡིན་པ་སོང་ཙང་། ད་འདི་རྟགས་ཀྱི་དེ་འདྲ་ཡིན་པ་སོང་ཙང་ཟེར་དེ་ག་རེ་ཟེར་ན། རྟེན་འབྲེལ་ཟེར་ཡག་འདི་མཁས་པ་དབུ་མ་པའམ་མཁས་པ་རྣམ་དཔྱོད་དང་ལྡན་པ། དངོས་གནས་ཀྱི་ཅིག་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྒྱབ་རྟེན་ཡོད་དུ་ཀྱང་། མི་སྐལ་ལྡན་ལས་འཕྲོ་ཅན་ཞེ་པོ་ཅིག་ཡིན་ན། རྟེན་ཅིང་འབྲེལ་པར་འབྱུང་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གནད་ཉིད་དུ་ཤེས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་མགོན་པོ་ཁྱོད་ལ་ཡང་བསྟོད་པའི་སྒོ་ནས་སུ་ཞིག་གིས་བརྟེན་ནས་འབྱུང་བར་གསུངས་པ་ལས་ངོ་མཚར་གྱུར་པ་ཅི་ཞིག་རྙེད། ད་ཡག་པོ་ཞེ་པོ་འདུག་བ། ད་རྟེན་འབྲེལ་དེ་ཤེས་ན་ཐར་པ་ཐོབ་ཡག་གི་འགོ་ཚུགས་ཐུབ་ཀྱི་ཡོད་རེད། རྟེན་འབྲེལ་མ་ཤེས་པ་དེ་ཚོའི་བར་དུ་དགེ་བ་གཞན་ཅི་ཙམ་པ་སྟོབས་ཆེན་པོ་བྱས་ཤིག་ཟེར་ན་ལས་ཐར་པ་ཐོབ་ཡག་འགོ་ཚུགས་ཐུབ་ཀྱི་མེད་དུས། ད་རྟེན་འབྲེལ་དེ་གནད་འགག་ཆེན་པོ་ཞིག་ཆགས་སྡོད་དུས། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་བསྟོད་པ་ཕུལ་ཡག་འདི་སྒོ་མང་པོ་ཡོད་རེད། བསྟོད་པ་འདྲ་མ་འདྲ་ཐོག་ནས་ཕུལ་ཆོག་གི་རེད། བསྟོད་པ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་ཡང་མཚན་བཟང་པོ་32དང་དཔེ་བྱད་80ལྡན་ཤག་ཅན་འདུག་ཟེར་ཕུལ་ཆོག་གི་རེད་པ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་གསུང་དབྱངས་ཡན་ལག་60ལྡན་དང་མ་ལྡན་གྱི་ཐོག་ནས་ཕུལ་ཆོག་གི་རེད་པ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་ཡང་བརྩེ་བའི་ཡོན་ཏན་འདི་འདྲ་འདི་འདྲ་འདི་འདྲ་འདུག་ཟེར་ནས་དེ་འདྲ་གི་ཐོག་ནས་ཕུལ་ཆོག་གི་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གཅིག་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་མ། དེ་འདྲ་གི་ཐོག་ནས་ང་ཚོས་བསྟོད་པ་ཕུལ་ཆོག་གི་རེད་པ། རེད་དེ། ད་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཡག་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཟེར་དུས། རྟེན་འབྲེལ་གསུངས་ཤག་ཞེས་འདི་འདྲ་གི་ཐོག་ནས་ཕུལ་མཁན་ཡིན་ན་བསྟོད་པ་དེ་སྤུས་དག་ཤོས་ཆགས་པ་རེད་གསུངས་པ་རེད། དེ་ལྟ་ལགས་ན་མགོན་ཁྱོད་ལ་བསྟོད་པའི་སྒོ་ནས་སུ་ཞིག་གིས། བསྟོད་པའི་སྒོ་མང་པོ་ཡོད་རེད་དེ། མི་སུ་གང་ཞིག་གིས་ད་མི་ག་འདྲ་ཅིག་གིས་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་ཡིན་ན། བསྟོད་པ་དེ་ངོ་མཚར་ཅན་ཆགས་པ་རེད། ངོ་མཚར་གྱུར་པ་ཅི་ཞིག་ཡོད། བསྟོད་པ་ངོ་མཚར་ཅན། བསྟོད་པ་ཁྱད་དུ་འཕགས་པ། བསྟོད་པ་ཡ་མཚན་པ། བསྟོད་པ་སྤུས་དག་ཤོས། ད་རྟེན་འབྲེལ་གསུངས་ཤག་ཟེར་འདིའི་སྒོ་ནས་ཨ་ནི་སྟོན་པ་ལ་དད་པ་སྐྱེ་སྟངས། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དད་པ་ཡང་སྐྱེ་གི་ཡོད་མ་རེད་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ངོ་ཡང་ཞིབ་རང་ཤེས་ཀྱི་ཡོད་མ་རེད་ད། ད་ལྟ་ང་ཚོ་འདིའི་སྟག་འཚེར་ལ་ཡང་ད་སྟོན་པའི་མཛད་པ་12རེ་ཞིག་མ་ཉིན་མོ་གསུམ་བཞི་ནང་ལ་ཡང་ད་མ་ཅིག་བཤད་པའི་རྗེས་ཤིག་རེད། མང་ཚོགས་ཚོ་དཀྱིལ་ལ་ཡང་ཁྱེད་རྣམ་པ་ཁག་ཅིག་དེ་དུས་ཕེབས་སོང་ང་། ད་དེ་དུས་སྟོན་པ་གཞི་ནས་ཅིག་ངོ་ཤེས་པ་རེད་མ་གཏོགས་ཅིག་གཞན་ད་ང་ཚོ་སྟོན་པ་ངོ་ཤེས་ཀྱི་ཡོད་མ་རེད་ད། ང་ཚོ་གྲྭ་ལོག་ནི་ཚོའི་དཀྱིལ་ལ་སྟོན་པ་ངོ་མ་ཤེས་མཁན་མང་པོ་ཡོད་རེད་ད། དཔེ་མང་པོ་ཡོད་རེད། སྤྱིར་ང་ཚོ་ནང་པའི་དཀྱིལ་ལ་ཡང་སྟོན་པ་ངོ་མ་ཤེས་མཁན་ཡོད་རེད། དགེ་ལུགས་པའི་དཀྱིལ་ལ་རྗེ་རིན་པོ་ཆེ་ངོ་མ་ཤེས་མཁན་མང་པོ་ཡོད་རེད་ད། རྙིང་མ་བའི་དཀྱིལ་ལ་གུ་རུ་རིན་པོ་ཆེ་ངོ་མ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ས་སྐྱ་གི་དཀྱིལ་ལ་ཡང་ས་པཎྜི་ཏ་ངོ་མ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ཀྱི་གཅིག་གི་ས་པཎ་ག་རེ་གསུང་གི་འདུག་ས་པཎ་གྱི་ཉམས་ལེན་གྱི་ཐོག་ལ་ག་འདྲ་གསུང་གི་འདུག་གཞུང་བཤད་ག་འདྲ་བཏང་གི་འདུག་ས་པཎ་ལ་རྣམ་དཔྱོད་ཀྱི་རྩལ་ག་འདྲ་ག་འདྲ་འདུག་དེ་མགོ་རྒྱུན་ནས་ཚོས་ཀྱི་ཡོད་མ་རེད། ག་གེ་ཅིག་མགོ་ཚོས་ཀྱི་ཡོད་མ་རེད། དེ་ང་ཚོའི་སྐྱོན་ཆ་རེད། ད་རྗེ་རིན་པོ་ཆེ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་སྐྱེ་སྟངས་དེ་ག་འདྲ་ཅིག་གི་ཐོག་ནས་སྐྱེས་འདུག་ཟེར་ལབ་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཤག་དེ་སོང་ང་སངས་རྒྱས་བཅོམ་ལྡན་འདས་དད་པ་ཞེ་པོ་ཅིག་སྐྱེ་གི་ཞེས་དེ་གསུངས་སོང་བ། ད་ང་རང་ཚོས་རྗེ་རིན་པོ་ཆེ་གིས་ད་ར་མ་ཟིན་ནས་འཁྱོར་སྟངས་བསམ་ནས་ཕྱིན་ནས་ལན་འདོད་རེ་ཅིག་བྱས་བྱས། ད་སངས་རྒྱས་བཅོམ་ལྡན་འདས་ལ་ཁྱེད་རང་གི་དད་པ་ཞེ་པོ་སྐྱེ་གི་འདུག་ན་ག་འདྲ་ཅིག་གི་ཐོག་ནས་སྐྱེ་གི་འདུག་ཟེར་གི་འདུག་ན། སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་སྲས་སོང་ཙང་སྐྱེ་གི་ཕྱིན་རེད་ཟེར་གི་བསྡད་ན། ཁྱོད་རང་དབུ་རུ་ཅི་འགྲོ་ཟེར་ཡ་དེ་རེད། ད་ཡང་ཁྱོད་རང་རྒྱལ་པོའི་སྲས་ལ་དགའ་པོ་ཡོད་ཙང་ད་རྒྱལ་པོའི་སྲས་ལ་ཅིག་དངུལ་མང་པོ་དང་ཅིག་ཟ་རྒྱུ་འཐུང་རྒྱུ་མང་པོ་ཞེ་པོ་ཅིག་ད་མཚན་སྙན་གྲགས་དང་དཔལ་འབྱོར་ཟེར། ཡང་དེ་གང་ལ་ཕྱིན་སོང་ང་། ད་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་སྲས་རེད། དེ་སོང་ང་ཁྱོད་རང་ལ་དད་པ་སྐྱེ་གི་ཕྱིན་དེ་འདྲ་གསུངས་མ་སོང་ང་། ཁྱོད་རང་ལ་འདི་རྟེན་ཅིང་འབྲེལ་པར་འབྱུང་བ་གསུང་གི་འདུག་ཟེར་ནས། ད་ང་ཚོས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ལ་གོ་རྟོགས་ཏོག་ཙམ་སྤེལ། བསམ་བློ་ཏོག་ཙམ་བཏང་། ཉམས་ལེན་ཏོག་ཙམ་བྱས། དོ་སྣང་བྱས། སློབ་སྦྱོང་བྱས། རྟེན་འབྲེལ་ཟེར་དེ་ག་འདྲའི་ཙི་ཞིག་རེད་བསམ་སྟངས་དེ་གལ་ཆེན་པོ་རེད། ད་ལྟ་ངས་འདི་ནས་མར་བཤད་བསྡད་དེ་རགས་རགས་ཞེ་པོ་ཅིག་རེད། ང་ཚོ་དུས་ཚོད་ཞེ་པོ་ཡོད་མ་རེད། འདི་གཅིག་ཁྱེད་རང་རྣམ་པ་མ་དང་པོའི་གཅིག་སྒོ་འབྱེད་བྱེད་ཀྱི་ལམ་བསྟན་གཉིས་ཀྱི་སོ་གཅིག་གི་སོན་གྱི་སོར་བྱས། འདི་འདྲའི་པ་རྒྱ་བསྐྱེད་ནས་ད་རྟེན་འབྲེལ་སྒང་ལ་ཡང་བསམ་སྟངས་དེ་གལ་ཆེན་པོ་རེད། འདིར་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་སྟངས་དེ་སྣ་མིན་སྣ་ཚོགས་མང་པོ་ཕུལ་ཆོག་གི་རེད་དེ། རྟེན་འབྲེལ་གསུངས་ཤག་ཟེར་འདི་འདྲའི་གི་ཐོག་ནས་ཕུལ་གྱི་ཡིན་ཟེར་ལབ་འདི་ལྟ་ཡང་མ་འདྲ་ཅིག་ཕུལ་སོང་ང་། དེ་ལྟ་ལགས་ན་མགོན་ཁྱོད་ལ་བསྟོད་པའི་སྒོ་ནས་སུ་ཞིག་གིས། བསྟོད་པའི་སྒོ་མང་པོ་ཡོད་རེད་དེ། བརྟེན་ནས་འབྱུང་བ་གསུངས་པ་ལ་ངོ་མཚར་གྱུར་པ་ཅི་ཞིག་རྙེད། དེ་ལས་ལྷག་གི་བསྟོད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་སོང་ང་། ངོ་མཚར་གྱུར་པ་སུ་ཏོ། དེ་ལས་ལྷག་གམ། དེ་ལས་སྐད་གྲགས་ཆེ་ཞིག་དང་དེ་ལས་སྤུས་དག་པ་ཞིག་ཡོད་མ་རེད་གསུངས་པ་རེད། ད་འོ་ན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་དོན་དག་ག་རེ་རེད་ཟེར་ན། ད་འདི་དོན་དག་འདི་དེ་ཤང་གི་འདིར་ད་ཚིག་བཞི་དེ་བསྟན་གྱི་ཡོད་རེད། ད་ཞེ་པོ་ཅིག་ད། རྗེ་རིན་པོ་ཆེས་གསུང་ནུས་པ་ཡོད་རེད་ད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ད་རྗེ་རིན་པོ་ཆེ་དད་པ་སྐྱེ་སྟངས་འོ་འདུག་སེ་སྐྱེ་གི་ཡོད། སྟོན་པ་བཀའ་དྲིན་ཅན་གྱིས་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་གང་རྐྱེན་ལ་རག་ལས་པ་རེད་ཟེར་ནས། རྐྱེན་ལ་ལྟོས་ཀྱི་ཡོད་རེད། གཞན་ཞིག་ལ་ལྟོས་ཀྱི་ཡོད་རེད་ཟེར་ནས་དེ་གསུངས་བཞག་སུ་གང་ལ་ལྟོས་མ་དགོས་པའི་ཚུགས་ཐུབ་པོ་རང་དབང་པ། ཅིག་སུ་གང་ལ་ཅིག་ཕ་གིར་རེ་མ་དགོས་པ། སུ་གང་ལ་ལྟོས་མ་དགོས་པ། སུ་གང་ལ་བརྟེན་མ་དགོས་པའི། ཁོ་རང་ཁོ་རང་རང་དབང་ར་ཅིག་གི་ད་ཁོ་རང་ཁོ་རང་ཁེར་གཙང་ར་ཅིག་གི་སྟེང་ནས། ད་ཁེར་གཙང་ཟེར་ད་ལམ་ཡག་པོ་ཡོད་ས་རེད། ཁོ་རང་ཁོ་རང་ཁ་གཙང་ར་ཅིག་ད་ཁོ་རང་ཁོ་རང་ཅིག་གི་གྲོགས་མེད་ཁེར་རྐྱང་ར་ཅིག་གི་སྟེང་ནས་སུ་གང་ལ་འབྲེལ་བ་བྱེད་མ་དགོས་པ། སུ་གང་ལ་བརྟེན་མ་དགོས་པ་ཅིག་གི་སྟེང་ནས། ཡང་གནས་སྡོད་མཁན་གྱི་ཆོས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། ཆོས་ག་འདྲ་ཅིག་ལ་འདུས་བྱས་འདུས་མ་བྱས་ཡག་སྡུག་བཟང་ངན་གྱི་འཁོར་འདས་ཀྱི་ཆོས་ཅི་ཙམ་པའི་ཅིག་སྟོབས་ཆེ་ཅིག་དང་ག་འདྲ་ཅིག་ཡིན་པ། ཅི་འདྲ་ཅིག་ཡིན་པ་ཆ་མཚོན་ནས་ལས། འཁོར་འདས་བརྟན་གཡོའི་དངོས་པོ་ག་འདྲ་ཅིག་ཡིན་པ་ཆ་མཚོན་ནས་ལས། རྐྱེན་ལ་རག་ལས་པ་ཆགས་བསྡད་རེད། གང་གང་རྐྱེན་ལ་རག་ལས་པ། ད་རྐྱེན་ལ་རག་ལས་པ་ཟེར་ལབ་དུས་དང་རྐྱེན་ལས་སྐྱེ་དགོས་མ་རེད་ད། འདུས་མ་བྱས་ཕྱོགས་བསྡུ་བཞག་ཆོག་གི་རེད་པ། དེ་ལ་བརྟེན་ནས་འབྲེལ་པར་འབྱུང་བ་རེད་གསུངས་ན་ཡིན་གཅིག་མིན་གཅིག་གི་དེ་ལ་བརྟེན་ནས་སྐྱེ་དགོས་ཡ་ཟེར་མཁན་ཡོད་མ་རེད། དེ་ལ་བརྟེན་ནས་འབྲེལ་པར་འབྱུང་བའམ་དེ་ལ་བརྟེན་ནས་འབྱུང་བ་དེ་ལ་ཡང་བློ་ཡུལ་དུ་འབྱུང་སྟངས་ང་ཚོས་བཤད་ཆོག་གི་རེད་པ། ཚད་མའི་ཡུལ་དུ་འབྱུང་སྟངས་བཤད་ཆོག་གི་རེད་པ། རྟེན་ལྟོས་ཕྲད་ཟེར་དུས་དང་ཕྲད་སྟངས་འདི། བློ་ཡུལ་དུ་ཕྲད་སྟངས་ལ་ང་ཚོས་བསམ་བློ་བཏང་སྟངས་ཡོད་རེད་ད། དེ་སོང་ཡིན་གཅིག་མིན་གཅིག་དེ་ལ་སྐྱེ་དགོས་ཡ་ཟེར་མཁན་ཡོད་མ་རེད། དཔེར་ན། ཤར་འདི་ནུབ་ལ་བརྟེན་ནས་སྐྱེས་པ་རེད་ཟེར་ལབ་དགོས་ཡ་ཅང་ཡོད་མ་རེད་པ། ད་ག་ནང་བཞིན་ཆེན་པོ་དང་ཆུང་ངུ་གཉིས་པོ་དེ་ལྟོས་གྲུབ་ཆགས་བསྡད་ཡོད་རེད། གཅིག་གཅིག་ལ་ལྟོས་ཀྱི་ཡོད་རེད་དེ། ཆེན་པོ་ཆུང་ངུ་ལ་བརྟེན་ནས་སྐྱེས་པ་རེད་ཟེར་ལབ་དགོས་ཡ་ཅང་ཡོད་མ་རེད། ཨ་ནི་གཅིག་རིང་པོ་དང་ཐུང་ངུ་གཉིས་པོ་དེ་གཅིག་གཅིག་ལ་ལྟོས་བསྡད་ཡོད་རེད་པ། རིང་པོ་དེ་ལ་བརྟེན་བྱས་ཐུང་ངུ་ཟེར་ལབ་ཀྱི་ཡོད་རེད། ཐུང་ངུ་དེ་ལ་བརྟེན་བྱས་དེ་ལས་ཅང་རིང་ང་ཡོད་ཙང་རིང་ཟེར་ལབ་རེད་མ་གཏོགས་གཅིག་གིས། རིང་ཐུང་གཉིས་ཀ་ལོག་གི་ཚད་གཞི་ཁྱོན་ནས་བརྩི་ཡ་མེད་དུས་གཅིག་ཁ་ཚང་གཅིག་ཡིན་པ་ཡིན་ན་དེ་རིང་ཐུང་གི་སྐད་ཤོད་ཐུབ་ཀྱི་མ་རེད། འདི་རིང་ང་རེད་ཐུང་ང་རེད་ཟེར་འདི་ཁྱོན་ནས་ཤོད་ཐུབ་ཀྱི་མ་རེད། ད་ཁོ་གཅིག་ཁོའི་ཟླ་བོ་ཞེ་དྲག་ཅིག་མཁྱེན་ཡོང་བྱས། ཟླ་བོ་ཞེ་དྲག་དེ་ཁ་ཐུག་དེ་མཁྱེན་མ་ཡོང་ནས་བློའི་ཡུལ་ལ་ཡག་ཅིག་མཁྱེན་ཡོང་བྱས། འདི་ཆུང་ཆུང་ཟེར་དགོས་རེད་ད། རྒྱུ་མཚན་ག་རེ་ཟེར་ན་འདི་ལས་ཆག་དེ་འདྲ་ཕྱོགས་དུ་ཡོད་རེད་ད་ཟེར། ཡང་མིན་ན་འདི་ཆེན་པོ་ཟེར་དགོས་རེད་ད། ངས་འདིའི་རིགས་དེ་མང་པོ་མཐོང་མྱོང་ཡོད་དེ་འདི་ལས་ཆག་དེ་འདྲ་མཐོང་མྱོང་མེད་ད་ཟེར་བྱས། འདིའི་རིགས་དེ་ཆེན་པོ་རེད་ད་ཟེར་བྱས། ཁོ་ཁ་ཐུག་དེ་གཅིག་མཛོ་མཉམ་བན་ཤ་ལི་སོགས་བྱས་མཉམ་དུ་མ་བཞག་ནས། བློའི་ཡུལ་ལ་ཡང་འདི་རིང་པོ་རེད་འདི་ཐུང་ངུ་རེད་ཟེར་ལབ་དུས་འདུག་ཁོ་ཟླ་བོ་ཞེ་དྲག་ཅིག་མཉམ་དུ་མཁྱེན་ཡོང་བྱས། ཨ་ནི་ཁོས་ཐག་གཅོད་གཏོང་གི་འདུག་ག་འདི་ཐུང་ངུ་རེད། འདི་རིང་པོ་རེད་ཟེར་ལབ་དུས་འདུག་ཟླ་བོ་ཞེ་དྲག་ཅིག་མཁྱེན་ཡོང་ཆོག་གི་འདུག་ག་དེ་སོང་ད་ཆོས་ག་འདྲ་ཅིག་དང་ག་འདྲ་ཅིག་མིན་ན་ནི་གཞན་ལ་ལྟོས་ཏེ་ཡོད་རེད། དཔེར་ན་ང་ཚོ་ད་ལྟ་དེ་ང་ཚོ་འདུག་བསྡད་ཤེས་པ་ཁ་ཐུག་ལ་ཆ་མཚོན་ན་ཨ་ལས་ཨང་དང་པོ་ལ་ཡ། ཨ་མ་ཟེར་ཅིག་དགོས་ཀྱི་འདུག་ག་པ་ཕ་ཟེར་ཅིག་དགོས་ཀྱི་འདུག་ག་ཨ་ནི་ཨ་མས་ཁོག་པ་ནང་ལ་ཡང་ཟླ་བ་དགུ་ཙམ་ཞིག་ཉར་བ་རེད། ད་དངོས་གནས་བཀའ་དྲིན་ཆེན་པོ་རེད་ད། ཨ་མ་ཟེར་མཁན་དེ་ཞེ་པོ་ཅིག་རེད། བྱང་ཆུབ་སེམས་ཀྱི་དང་པོའི་ས་བོན། དང་པོའི་མ་རྩ་དེ་ད་དང་པོ་ཡི་གེ་མ། གཞི་དེ་མ་སོང་ན་དང་པོ་ཡི་ནས་མ་གཏིང་ཡོད་མཁན་དེ། ཨ་མ་ལགས་གཏིང་ཞིག་ཡོད་རེད། ང་ཚོའི་བསམ་བློ་ནང་ལ་ཡང་གཅིག་སྙིང་རྗེ་དང་བརྩེ་བའི་བསམ་བློ་ཞིག་ཕྲན་བུ་ཡོད་དེ་ཡོད་དེ། ཨ་མས་སྤྲད་ཞིག་ཡོད་ཆགས་དེ་ཡོད། ད་ཨ་མས་སྤྲད་པའི་ང་ཚོ་ལག་རྟགས་ཆེ་ཤོས་ནང་གི་ཆེ་ཤོས། སངས་རྒྱས་ཡག་གི་གཏན་འཁེལ་གཅིག་རང་ཡོད་དེ་ཡོད་དེ་དེ་རེད། དེ་སོང་ད་ང་ཚོ་ཨ་མའི་ཁོག་པ་ནང་བསྡད་ཤེས་པ་གི་ཐོག་ལ་ཡང་། ལྟོ་ཟས་གཅིག་དགོས་ཀྱི་འདུག་ག་ལྟོ་ཟས་ལྟོ་ཆས་ཅིག་དགོས་ཀྱི་ཡོད་རེད། ལྟོ་ཆས་དེ་ཨ་མའི་ཁོག་པའི་ནང་གི་གཅིག་ད་ང་ཚོའི་ལྟེ་བ་དེ་ཕར་བརྒྱུད་བྱས་དེ་ནས་སྣ་འོག་ཏུ་ཆུ་སེར་གསུམ་བྱས་སྤུ་གུ་གཟུགས་པོ་ལ་ཕར་ཐིམ་ཕྱིན་བྱས་དེ་འདྲའི་གི་ཐོག་ནས་གསོན་པོ་སྡོད་ཐུབ་ཡ་གཅིག་བྱས། ཨ་ནི་མར་སྐྱེས་ཚར་སོང་ན་ཨ་མའི་འོ་མ་དགོས་ཀྱི་ཡོད་རེད། ཨ་མའི་བདག་སྐྱོང་དགོས་ཀྱི་ཡོད་རེད། ཨ་མའི་བྱམས་བརྩེ་དགོས་ཀྱི་ཡོད་རེད། ལྟོ་དགོས་ཀྱི་ཡོད་རེད། ན་སོང་ན་སྨན་དགོས་ཀྱི་ཡོད་རེད། ལྟོ་ཟས་མང་པོ་ཞེ་པོ་འདུག་ག་ཨ་ནི་སྨན་ལ་ལྟོས་མ་དགོས་མཁན། ལྟོ་ལ་ལྟོས་མ་དགོས་མཁན། གོས་ལོག་ལ་ལྟོས་མ་དགོས་མཁན། ཨ་མའི་འོ་མ་ལ་ལྟོས་མ་དགོས་མཁན་ཞེས་སོང་ན། ད་གཟོད་ང་ཚོ་གྲྭ་རྒྱལ་པོ་ཕར་ཕྱིན་ནས་གསོན་པོ་ཁོ་རང་བསྡད་ཡོད་མ་རེད། ལྟོ་ཟས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ད་དེ་ནས་ཡང་ད་ཆེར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 ་ད་ལྟོ་ཟས་དེ་ལས་ཀྱང་མང་ཕྱིན་པ་རེད་ད། ད་ག་ས་ག་ལ་ལྟོས་འགྲོ་གི་ཡོད་རེད་ད། རྒྱུ་ནས་ཨེམ་ཆི་ལ་ལྟོས་དགོས་རེད། གྲྭ་པ་ཨ་ནེ་ལ་ལྟོས་དགོས་རེད། ཅིག་སློབ་གྲྭའི་དགེ་རྒན་ལ་ལྟོས་དགོས་རེད། བཟའ་ཟླ་ལ་ལྟོས་དགོས་རེད། བུ་ཕྲུག་ལ་ལྟོས་དགོས་རེད། ཆོས་གྲོགས་ནང་ཕན་ཚུན་ལ་ལྟོས་དགོས་རེད། རོགས་པ་ནང་ཚང་ལ་ལྟོས་དགོས་རེད། གྲོགས་པོ་ལ་ལྟོས་དགོས་རེད། ཞིང་པ་ལ་ལྟོས་དགོས་རེད། ཚོང་པ་ལ་ལྟོས་དགོས་རེད། ད་ག་ས་ག་ལ་ལྟོས་དགོས་པ་ཆགས་བསྡད་རེད། ཨ་ནི་སྤྱི་ཚོགས་ཅི་ཙམ་པའི་ཡར་རྒྱས་ཕྱིན་པ་ཅིག་དང་སྤྱི་ཚོགས་ཅི་ཙམ་པའི་འཁྲུག་རུ་ཕྱིན་པ་ཅིག་དང་། བཟོ་གྲྭ་མང་རུ་ཕྱིན་པ་དེ་ཚོ་གི་ལྟོ་ཟས་མང་རུ་མང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་སྔ་མོ་ནང་བཞིན་བྱས་ནས་འཚོ་བ་སྟབས་བདེ་པོ་ཅིག་གི་ཐོག་ནས་ལྟོ་ཟས་ཉུང་ཉུང་ཅིག་གི་སྟེང་ནས་ད་ང་ཚོ་ཁག་པོ་ཞེ་པོ་ཅིག་རེད། སྔ་མོ་འཚོ་བ་སྟབས་བདེ་རེད་ཟེར་ལབ་ཡོང་དུས་ད་སུ་གང་ལ་ལྟོས་མ་དགོས་པའི་སྟབས་བདེ་རེད་ཟེར་གྱི་ཡོད་མ་རེད། ང་ཚོ་རྩ་བར་ལྟོས་དགོས་རེད། ང་ཚོ་མར་ལ་ལྟོས་དགོས་རེད། ང་ཚོ་ཟོག་ལ་ལྟོས་དགོས་རེད། ང་ཚོ་ཞིང་ཁ་ལ་ལྟོས་དགོས་རེད། ད་ད་ལྟ་བཟོ་གྲྭ་འདྲ་མ་རེད། ཟ་རིགས་འདྲ་མ་རེད། འཕྲུལ་འཁོར་འདྲ་མ་རེད། བེད་སྤྱོད་གཏོང་འདྲ་མ་རེད་བྱས་དུས་ད་ལྟོ་ཟས་མང་པོ་ཞེ་པོ་ཆགས་ཚར་རེད། ཨ་ནི་ན་ཚ་འདྲ་མ་རེད་མང་པོ་ཞེ་པོ་ཐོན་འདུག་ད་ལྟོ་ཟས་སྨན་དེ་རྒྱ་ཆེར་ཕྱིན་པ་རེད། ཨེམ་ཆི་དེ་རྒྱ་ཆེར་ཕྱིན་པ་རེད། ད་སུ་གང་ལ་ལྟོས་མ་དགོས་པ་དེ་བཤད་འདུག་ད་ཨ་ནི་གསོན་པོ་སྡོད་ཡག་དཀའ་ལས་ཁག་པོ་ཆགས་སོང་ང་། འཛམ་བུ་གླིང་འདི་སྒང་གནས་ཐུབ་ཡག་དཀའ་ལས་ཁག་པོ་ཆགས་སོང་ང་། ཨ་ལས་གྲྭ་རྒྱལ་པོ་དང་བཀྲ་ཤིས་བདེ་ལེགས་ཀྱི་སྐད་ཆ་དེ་ཕར་བཞག་དེ་བྱེད་དུས་ད་སུ་གང་ལ་ལྟོས་མ་དགོས་པའི་ཆོས་ཅིག་ང་ཚོ་འཛམ་བུ་གླིང་ལ་རྒྱུན་ནས་ཡོད་མ་རེད་ད། ད་འདིའི་སྟེང་ནས་ང་ཚོས་སངས་རྒྱས་སྒྲུབ་ཡག་ཅིག་དང་འདིའི་སྟེང་ནས་བྱམས་བརྩེ་སྒྲུབ་ཡག་སྐད་ཆ་བཤད་ཀྱི་ཡོད་རེད། ཕ་གི་ལ་ལྟོས་དགོས་ཀྱི་ཡོད་ཙང་ཕ་གི་རྩ་ཆེན་པོ་བརྩི་དགོས་རེད་ད་ཞེས་སྐད་ཆ་དེ་རེད་ད། ང་ཚོའི་བསམ་བློ་ནང་ལ་ཡང་དྲིལ་བུ་དེ་མ་སོང་ན་གཅིག་བསྐུར་བས་ན་ང་ཚོ་ལ་ཡིད་ཀྱང་མི་འདུག་ག་ང་ཚོའི་སེམས་ཀྱི་ནང་ལ་ཡང་། དཔེར་ན་ང་སྙན་གྲགས་ང་བློ་བཟང་ཐར་པའི་སེམས་ཀྱི་ནང་ལ་ཡང་། ང་རང་ང་རང་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ང་རང་ང་རང་ལ་མཐོང་རེ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། ཁྱོད་རང་ཁྱོད་རང་ལ་མཐོང་ཆེ་གི་བ་རྒྱུ་མཚན་ག་རེ་ཡིན་པ་ཟེར་ན། ད་ག་གེ་ཅིག་ཤོད་ཡ་ཡོད་མ་རེད། ད་པཱ་ལགས་ངས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། རྒན་རིན་པོ་ཆེ་རྣམ་པ་གཉིས་ངས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཨ་མ་ལགས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བརྩི་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་ན་ངས་གཅིག་གཉིས་གསུམ་བཞི་བཞིན་ཆོག་ཏུ་ཞུ་ཡ་རེད། དོན་རྡོག་རྡོག་རེད་ག་རེ་ཟེར་ན་ང་ཁོ་རང་ཚོ་བསྟོད་དགོས་ཀྱི་ཡོད་རེད། ཁོ་རང་ཚོ་ང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་ང་བསྟོད་དགོས་ཀྱི་ཡོད་རེད། ད་བསྟོད་དགོས་པ་སོང་ཙང་རྩ་ཆེན་པོ་བརྩི་གི་ཡོད་ཟེར་ནས་སེམས་ཅན་ཐམས་ཅད་གཅིག་པ་ཆགས་སོང་ང་། སེམས་ཅན་ཐམས་ཅད་ལ་བསྟོད་དགོས་ཀྱི་འདུག་ག་ཞིང་པ་དེ་གས་རྩ་ཆེན་པོ་ཆགས་སོང་ང་། ག་རེ་ཟེར་ན་རྩམ་པ་ཟ་དགོས་ཀྱི་འདུག་ག་འབྲོག་པ་དེ་གས་རྩ་ཆེན་པོ་ཆགས་སོང་ང་། མར་ཟ་དགོས་ཀྱི་འདུག་ག་ཨ་ནི་བཟོ་གྲྭ་ནང་ལ་ཡོད་དེ་ཡོད་དེ་གང་རྩ་ཆེན་པོ་ཆགས་སོང་ང་། ཨེམ་ཆི་དེ་གས་རྩ་ཆེན་པོ་ཆགས་སོང་ང་། སློབ་གྲྭའི་དགེ་རྒན་དེ་གས་རྩ་ཆེན་པོ་ཆགས་སོང་ང་། གང་ག་རྩ་ཆེན་པོ་ཆགས་སོང་ང་། ད་རྒྱུ་མཚན་ག་རེ་ཟེར་ན་ཁྱོད་རང་ཁོ་ཚོར་བསྟོད་དགོས་ཀྱི་འདུག་ག་ཁོ་ཚོ་མེད་ན་ཁྱོད་རང་གསོན་པོ་སྡོད་ཐུབ་པ་དཀའ་ལས་ཁག་པོ་རེད་འདུག་ག་ད་འདུག་བསམ་བློ་བཏང་དུས་ད་སངས་རྒྱས་བཅོམ་ལྡན་འདས་བཀའ་མོལ་ཚུར་རྡོག་རྡོག་གསུངས་དུས་ད་འོ་སྐད་ཆ་དེ་རེད་ད། ཁྱོད་རང་ཏཱ་ལའི་གཅིག་གསོན་པོ་སྡོད་ཡག་དེ་ཕ་གིར་བསྟོད་བྱས་གསོན་པོ་བསྡད་བསྡད་པ་དེ་ཆགས་བསྡད་ཀྱི་ཡོད་ཙང་། ད་གཅིག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་དེ་ཁ་སང་ཁ་ཉིན་ང་ཚོ་སྐད་ཆ་དང་བྱུང་སོང་ང་། ལམ་རིམ་སྲིད་ཞི་མའི་ཁ་ཐུག་ལ་ཡ། མཚན་སྙན་གྲགས་ཟ་རྒྱུ་འཐུང་རྒྱུ་ཚེ་རིང་པོ་སངས་རྒྱས་དེ་ཐམས་ཅད་ལོ་གང་ག་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བསྡད་ཡག་ཆགས་བསྡད་ཀྱི་ཡོད་རེད། ད་ཇོ་བོ་སེམས་ཅན་ལ་བརྟེན་ནས་སོ་སོ་ལ་ཁེ་བཟང་ད་ག་རུ་ཞིག་དང་སོ་སོ་ལ་ཅིག་ཡོང་འབབ་རུ་ཞིག་ད་ག་རུ་ཞིག་ཡོང་གི་འདུག་ན། ད་སེམས་ཅན་ལ་རྩ་ཆེན་པོ་བརྩི་དགོས་ད་ཞེས་སྐད་ཆ་དེ་རེད། སེམས་ཅན་ལ་མ་ལྟོས་པ་ཁེ་བཟང་གི་ཐོག་ནས་སངས་རྒྱས་བསྡད་ཤོག་མ་རེད། ཨ་ནི་ལྟོས་ས་དེ་ལ་རྩ་ཆེན་པོ་དགོས་ད་ཞེས་སྐད་ཆ་དེ་རེད་ད། གང་གང་རྐྱེན་ལ་རག་ལས་པ་ཞེས་སྐད་ཆ་དེ་རེད་ད། རྐྱེན་ལ་རག་ལས་དོ་ད། རྐྱེན་ལ་རག་མ་ལས་པ་ག་གེ་ཆེན་ད་རྐྱེན་དེ་རྩད་གཅོད་བཏང་དུས་ད་མང་པོ་ཞིག་ཆགས་འགྲོ་འདུག་ཨ་ནི་ང་ཚོ་རྟེན་འབྲེལ་ཞེས་ནས་སྐད་ཆ་མང་པོ་ཞེ་པོ་ཆགས་འགྲོ་འདུག་སུ་གང་ལ་ལྟོས་མ་དགོས་པའི་རྐྱེན་སུ་གང་ལ་ལྟོས་མ་དགོས་ཁོ་རང་ཁོ་རང་ཁ་ཚང་རེ་གཅིག་ད། ཁོ་རང་ཁོ་རང་གཅིག་རང་སེམས་པ་རེ་གཅིག་གི་སྟེང་ནས། འབྲེལ་མེད་རེ་གཅིག་གི་སྟེང་ནས། ཁ་ཚང་དོན་ཚང་གཅིག་གཅིག་གྱུར་རེ་གཅིག་གི་སྟེང་ནས་ཁོ་རང་འཚོ་སྡོད་ཡག་ཅིག་དཀའ་ལས་ཁག་པོ་འདུག་ག་ཞེ་པོ་ཅིག་ལྟོས་དགོས་འདུག་ག་དཔེར་ན་ང་ཚོ་འདིའི་ཆ་མཚོན་པ་ཡིན་ནའི་ལས། ཨ་ལས་གསུང་ཆོས་གནང་མཁན་གྱི་བླ་མ་གཅིག་ངེས་པར་དུ་དགོས་རེད་པ། ད་གསུང་ཆོས་ཚོགས་པ། ཨ་ནི་སྐེད་པ་དེ་ཚོ་དགོས་ཀྱི་འདུག་གློག་དགོས་ཀྱི་འདུག་ཇ་དགོས་ཀྱི་འདུག་གདན་དགོས་ཀྱི་འདུག་དཔེ་ཆ་བཀྲམ་ཡག་དགོས་ཀྱི་འདུག་ཞེ་པོ་དགོས་འདུག་ག་གདན་མེད་ན་ལས་ཞལ་ལས་ཁང་ལ་ཆུ་ཚོད་5་ཙམ་སྡོད་དགོས་བྱུང་ན་ཁག་པོ་ཞེ་པོ་མ་རེད་པས། གློག་མེད་ན་མདུན་དེ་གི་གུག་གི་རེད་མ་གཏོགས་སྐེད་པ་དང་ག་གི་མེད་ན་མདུན་དེ་གི་གུག་གི་རེད་མ་གཏོགས་རྒྱབ་ལོགས་དེ་གི་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། ད་ནི་ངས་འདུག་བཤད་དུས་ང་འདིའི་ཚུར་ཐག་རིང་པོ་ཞེ་པོ་ཅིག་ཚུར་བསྡད་ཤོག་རེད། འདི་རྒྱབ་ལོགས་དེ་ནས་ཐག་རིང་པོ་ཞེ་པོ་ཅིག་པའི་ཆོས་ར་ཆེན་པོ་འདི་ནང་ལ་ཡང་ཕར་ཚད་ཕར་ཚད་ལ་ཡོད་དུས་འདི་གི་མི་དེ་ཚོས་ཆོས་རའི་ཕ་གི་དགོང་དག་ཡོད་དུས་འདི་ཚོས་གོ་བསྡད་ཀྱི་ཡོད་རེད། དེ་ངའི་སྐད་ཆེ་ཆེན་ཞིག་ཁུ་ཞིག་གོ་བསྡད་པ་མིན་པ། གློག་དང་སྐེད་པ་ཟེར་དེ་དེའི་བཀའ་དྲིན་གྱིས་རེད་པ། གློག་དང་སྐེད་པ་ཟེར་དེ་མེད་ན་ཨ་ནི་ཚར་སོང་ངོ་། ད་ནི་ང་ཚོ་རྟེན་འབྲེལ་བསྟོད་པ་ཁ་སང་མར་རུག་དེ་ག་ལ་མར་རྒྱག་ཡག་བྱུང་བ་རེད། དེའི་ད་ལྟ་ཅིག་ཡིག་རྒྱག་མཁན་དེ་བཅས་པ་གང་ག་ཆ་ཚང་ཡོད་ཙང་དེའི་བཀའ་དྲིན་གྱིས་ཁ་ཐུག་ཁོ་རང་ཅིག་ཚེས་པ་དེ་གཉིས་ཀ་ཡིན་ད་དེ་གཉིས་ཀ་རྒྱག་ཐུབ་པ་ཞིག་ད་ཟེར་ལ་ལྟོས་ཁ་ཐུག་རྒྱག་ཐུབ་པ་བྱུང་བ་རེད། འདི་གས་མེད་ན་ཨ་ནི་ང་ཚོ་རྟེན་འབྲེལ་བསྟོད་པ་ལག་པས་བྲིས་དགོས་བྱུང་ན་དཀའ་པོ་རེད་པ། བྱས་ཙང་ལྟོས་ས་མང་པོ་ཅིག་ལ་ལྟོས་དགོས་དུས་ད་ཕ་གི་ལ་ལྟོས་བྱས་ཁྱེད་རང་སངས་རྒྱས་དགོས་ཀྱི་ཡོད་ཙང་ཕ་གི་ཁྱེད་རང་བཀའ་དྲིན་ཆེན་པོ་ཞིག་ཆགས་པ་རེད། དེ་སོང་ཕ་གི་རྩ་ཆེན་པོ་བརྩི་དགོས་ད་ཕྱིན་བྱང་ཆུབ་ཀྱི་སེམས་ད་ག་ལ་ཡོང་གི་འདུག་ད་སྐད་ཅིག་དེ་ད་རྟེན་འབྲེལ་གྱི་དོན་དག་གཅིག་དེ་རེད། རྟེན་འབྲེལ་སེམས་བསྐྱེད་ཀྱི་གྲོགས་སུ་འཁྱེར་ཡག་རྟེན་འབྲེལ་སྟོང་པའི་ཐོག་ལ་མ་ཐེབས་པ་བྱས་རྟེན་འབྲེལ་སེམས་བསྐྱེད་ཀྱི་གྲོགས་ལ་འཁྱེར་ཡག་དེ་བྱས། ད་ལྟ་འདིའི་རྗེ་རིན་པོ་ཆེ་གིས་རྟེན་འབྲེལ་སྟོང་པའི་དོན་དག་ལ་འཁྱེར་བསྡད་ཀྱི་ཡོད་རེད། གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞིང་། རྐྱེན་ལ་རག་ལས་པ་སོང་ཙང་རང་བཞིན་གྱིས་གྲུབ་པས་སྟོང་པ་རེད། རང་བཞིན་གྱིས་གྲུབ་ཡོད་མ། ད་དེ་དངོས་གནས་རེད་པ། རང་བཞིན་གྱིས་གྲུབ་པ་ཟེར་ལབ་དུས་དང་སུ་གང་གཅིག་ལ་ལྟོས་མ་དགོས་པར་གཅིག་གི་དེ་ནས་ཡང་གྲུབ་པ་དེ་ལ་རང་བཞིན་གྱིས་གྲུབ་ཟེར། དཔེར་ན་ང་རང་ཚོ་གང་ག་དཔེ་ཆ་རང་བཞིན་གྱིས་ཤེས་འདོད་ཀྱི་རེད་པས་ཟེར་ན་རང་བཞིན་གྱིས་ཤེས་འདོད་མ་རེད། དཀའ་ལས་རྒྱབ་ཤོག་རེད། རྒན་ལགས་ཀྱིས་དཀའ་ལས་ཞེ་པོ་ཅིག་རྒྱབ་ཤོག་རེད། ང་རང་ཚོས་དཀའ་ལས་ཞེ་པོ་རྒྱབ་ཤོག་རེད། ད་ག་ནང་བཞིན་གཅིག་གི་ཇ་དང་དེ་ཚོ་གང་ག་རང་བཞིན་གྱིས་ཡང་ཁོལ་འདོད་ཀྱི་རེད་པས་ཟེར་ན་མ་རེད། དེ་མེ་དང་མ་བྱན་དེ་དེ་ག་གང་དཀའ་ལས་ཞེ་པོ་རྒྱབ་ཤོག་རེད། ད་ཧ་ལས་པའི་དཀའ་ལས་ཤུགས་ཆེན་པོ་རྒྱབ་ཤོག་རེད། རང་བཞིན་གྱིས་ཡང་ཡོང་གི་འདུག་ན་རང་བཞིན་ཟེར་གི་ཚིག་དེ་ང་ཚོ་བོད་པའི་སྐད་ཆའི་ནང་ལ་དེ་ནས་འདུག་ན་སཾ་སྐྲྀ་ཏའི་སྐད་ནང་ལ་དེ་འདུག་ག་རང་བཞིན་དང་བདག་དང་ཆ་མེད་དང་གཅིག་པུ་ཟེར་ཡག་ཚོ་སཾ་སྐྲྀ་ཏའི་སྐད་ནང་ལ་གཅིག་པུ་རེད་འདུག་ག་ང་ཚོ་བོད་པའི་སྐད་ནང་ལ་རང་བཞིན་ཟེར་ཡག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་དེ་འདུག་གཞན་སུ་ག་ལ་ལྟོས་ཀྱི་མ་རེད་ཟེར་ཞིག་སྟོན་འགྲོ་གི་ཡོད་རེད། དཔེ་འདི་ཁང་པ་དེ་ཆ་མཚོན་པ་ཡིན་ན་ཁོ་རང་བཞིན་གྱིས་ཡང་གྲུབ་བསྡད་ཡོད་མ་རེད་པ། རང་བཞིན་གྱིས་གྲུབ་པ་ཡིན་ན་དཀའ་ལས་རྒྱུན་ནས་རྒྱག་མ་དགོས་པ་ཆགས་སོང་ག་འགྲོ་སོང་བཏང་མ་རེད། དཀའ་ལས་རྒྱག་མ་རེད། ག་གེ་བཅུག་མ་རེད། ཁོ་རང་བཞིན་གྱིས་ཡང་ཆགས་བསྡད་ཡོད་རེད་པ། ད་དེ་ང་ཚོ་མིས་དཀའ་ལས་བརྒྱབ་ནས་བཟོས་ཤོག་ཆགས་བསྡད་ཡོད་རེད་པ། དེ་སོང་རང་བཞིན་མ་རེད། རྐྱེན་ལ་ལྟོས་ཙང་རྐྱེན་གཞན་དག་ཅིག་ལ་ལྟོས་དགོས་ཀྱི་འདུག་ཙང་རང་བཞིན་གྱིས་གྲུབ་པ་མི་འདུག་ཟེར། ད་སངས་རྒྱས་འདི་བཀའ་མོལ་ཡག་ཤོས་ད་འདི་གསུང་གི་འདུག་ཟེར། ད་བཀའ་མོལ་ཡག་པོ་ཞེ་པོ་ཅིག་ད་བཀའ་མོལ་ཡག་ཤོས་འདི་གསུང་གི་ཟེར་ལབ་དུས་ད་གཞན་དག་དེ་གའི་གང་ནས་ལྟ་བ་ཡང་སྐྱེ་མི་འདུག་འདི་ཟེར་གྱི་ཡོད་མ་རེད། ད་ཡང་གཞན་དག་སངས་རྒྱས་འདི་བཀའ་མོལ་གཞན་དག་དེ་གའི་གང་ལ་ཡང་ཆོ་རྒྱུ་ནས་མི་འདུག་པས་ཅིག་རྗེས་འཇུག་ཞེ་པོ་བཤད་ཡོང་གི་ཞེས་འདི་ཟེར་གྱི་ཡོད་མ་རེད་ད། ད་བཀའ་མོལ་གཞན་དག་དེ་གའི་གང་ཡག་པོ་ཡིན་པ་བྱས་དེའི་ནང་ནས་དཔེ་གཏིང་ཟབ་ཤོས་ཅིག་དང་བློ་ལ་འགྲོ་ཤོས་ཅིག་དང་རྗེ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་སྐྱེ་སྟངས་དང་ཡ་མཚན་སྟངས་ཤུགས་ཆེ་ཤོས་རེད་ཅེས་གཞན་ལ་ལྟོས་ཀྱི་ཡོད་ཙང་མ་ལྟོས་པའི་རང་དབང་པོ་གྲུབ་པས་སྟོང་ཤག་ཟེར་སྐད་ཆ་འོ་ད་དེ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ཡང་སྟོང་ཉིད་སྟོང་ཉིད་ཟེར་སྐད་ཆ་དེ་རེད་ད། སྟོང་ཉིད་ཟེར་དུས་ག་གེ་ཡོད་མ་རེད། སྟོང་པ་རེད་དེ་ཟེར་གྱི་ཡོད་མ་རེད་ད། སུ་གང་ལ་ལྟོས་པ་མེད་པའི་རང་དབང་པོ་དེ་སྟོང་དུ་ཡོད་རེད། མ་ལྟོས་པའི་རང་དབང་པའམ་རང་བཞིན་ཁོ་རང་ཁ་ཚང་ལྟོས་ཙང་དེ་འདྲ་ཞིག་གིས་སྟོང་དུ་ཡོད་རེད་ཟེར་ནས་འོ་ད་དེ་རེད་ད། ད་འདི་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་རེད་ད། གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞིང་གསུངས་པ་འདི་ལས་ཡ་མཚན་པའི་ལན་ཐོབ་ཚུལ་ནི་ཅི་ཞིག་ཡོད། རྐྱེན་ལ་རག་ལས་པ་སོང་ཙང་གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་ཙང་མ་ལྟོས་པའི་རང་དབང་པོ་གྲུབ་པས་སྟོང་བ་རེད། མ་ལྟོས་པའི་རང་དབང་པོ་གྲུབ་པས་སྟོང་དུ་ཡོད་ཙང་དོན་དམ་ནས་གྲུབ་མི་འདུག་རང་བཞིན་གྱིས་གྲུབ་མི་འདུག་ངོ་བོ་ཉིད་ཀྱིས་གྲུབ་མི་འདུག་ངོ་བོ་ཉིད་ཀྱིས་སྟོང་ཤག་ཟེར་སྐད་ཆ་དེ་རེད། ད་ངོ་བོ་ཉིད་ཀྱིས་སྟོང་ཤག་ཟེར་ལབ་དུས་ད་རྩ་བ་ཉིད་ནས་ཡོད་མ་རེད། ཆོས་གང་ཡིན་ཀྱང་རྩ་བ་ཉིད་ནས་ཡོད་མ་རེད། མེད་པ་རེད་ཟེར་དེ་གསུང་གི་ཡོད་མ་རེད་ད། རྐྱེན་ལ་རག་ལས་པ་སོང་ཙང་རག་ལས་མཁན་ཅིག་ཡོད་རེད་པ། རག་ལས་ས་ཅིག་ཡོད་རེད་པ། རྐྱེན་ལ་ལྟོས་ཀྱི་ཡོད་ཙང་ལྟོས་མཁན་ཅིག་ཡོད་རེད་པ། ལྟོས་ས་ཅིག་ཡོད་རེད་པ། ལྟོས་ས་དེ་མེད་པ་བྱས་ལྟོས་མཁན་དེ་མེད་པ་ཡིན་ན་རི་བོང་རྭ་ནང་བཞིན་བྱས་ནས་མེད་པ་རེད་སོང་ན་ཨ་ནི་ང་ཚོ་ཤེས་བྱ་དེ་ཤོར་མ་རེད། རྐྱེན་ལ་རག་ལས་ཀྱི་ཡོད་རེད། རྐྱེན་ལ་ལྟོས་ཀྱི་ཡོད་སོང་ན་ད་ལྟོས་མཁན་ཅིག་ཡོད་རེད། ལྟོས་ས་ཅིག་ཡོད་རེད། དཔེར་ན་ལྟོས་མཁན་དེ་སུ་རེད་ཟེར་ན་དུ་བ་རེད། ལྟོས་ས་དེ་སུ་རེད་ཟེར་ན་མེ་དེ་རེད། ལྟོས་ས་དེ་སུ་རེད་ཟེར་ན་སེམས་ཅན་ཐམས་ཅད་རེད། ལྟོས་མཁན་དེ་སུ་རེད་ཟེར་ན་ང་རང་ཚོ་རེད། ད་ང་རང་ཚོ་སེམས་ཅན་ཐམས་ཅད་ལ་ལྟོས་དགོས་ཀྱི་ཡོད་རེད། ཕ་གིར་ལྟོས་ཀྱི་ཡོད་རེད་སོང་ན་ད་ལྟ་འདི་ཡོད་རེད་ཟེར་གྱི་གོ་ཡོང་གི་ཡོད་ད། བྱས་ད་སྲིད་ཀྱི་ཡོད་ད། ཡོད་མ་རེད་རྩ་བ་ཉིད་ནས་སྲིད་ཀྱི་ཡོད་མ་རེད། ཡོད་རེད་ཟེར་གྱི་གོ་གི་ཡོད་རེད། དེ་རིང་ཁ་སང་ང་ཚོ་ཅིག་སྟོང་པ་ཉིད་རེད་ཟེར་དུས་ད་གང་ཡང་ཡོད་མ་རེད་ཟེར་གྱི་གོ་བསྡད་ཀྱི་འདུག་བ། འཁྲུལ་སྣང་རེད། ཡོད་རེད་བསམ་བསམ་བསམ་བཏང་རྒྱུ་ཡོད་མ་རེད། ཆོས་གང་དང་གང་ཡིན་ཀྱང་ཡོད་མ་མྱོང་པ་རེད། ཁོ་ཡོད་མྱོང་བ་དེ་དགག་བྱ་ལ་བཞག་ཅིག་དེ་ཕར་མེད་པ་བཟོ་གི་རེད། སེམས་ཀྱི་ནང་ལ་ཡང་དངོས་གནས་མི་འདུག་བསམ་སེམས་ཀྱི་གཏིང་ནས་སྐྱེ་ཡོང་གི་འདུག་ན། ཨ་ནི་སྟོང་ཉིད་རྟོགས་པ་རེད་ཟེར་རེད། ད་འདི་ང་ཚོ་དགོངས་པ་བཞེས་ཨ། བུམ་པ་ཀ་བའི་སོ་ནས་ལ་ཁྱེད་རང་གི་བསམ་བློ་རེ་བཏང་ནས་ལ་སྐྱོན་ཏོག་ཙམ་ཆུང་བ་རེ་འདུག་ལ། ཁྱེད་རང་གི་སྐད་ཆ་དེ་ཟབ་ཆེན་མ་རེད། སྐད་ཆ་ཡངས་པ་མ་རེད། སྐད་ཆ་ལྟས་ངན་གྱི་སྐད་ཆ་མ་རེད། ད་ཡིན་ན་ཡང་ཅིག་སྟོང་ཉིད་དེ་ཆོས་ཐམས་ཅད་ཀྱི་སྟེང་དུ་གཏན་ལ་ཕབ་དགོས་དང་ལས་འབྲས་དང་སྐྱབས་གསུམ་དང་ཚེ་སྔ་ཕྱི་དང་དེ་འདྲའི་སྒང་ལ་ཕར་བསམ་བཏང་དུས་དང་ལས་འབྲས་དེ་སེམས་ཀྱི་གཏིང་ནས་མི་འདུག་བསམ་བསམ་བསམ་བློ་བཏང་ཐུབ་ན་སྟོང་ཉིད་རྟོགས་པ་རེད་ཟེར་སྐྱེས་སོང་ང་། ད་ལས་འབྲས་སེམས་ཀྱི་གཏིང་ནས་མི་འདུག་བསམ་བསམ་སྐྱེས་སོང་ན་ལོག་ལྟ་སྐྱེས་པ་རེད། དེའི་མིང་ལ་ལོག་ལྟ་ཟེར། ལོག་ལྟ་ཆེན་པོའི་ཆེན་པོ་ཟེར། དེ་འདྲ་ཟེར་གྱི་ཡོད་མ་རེད་ད། ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ཡོད་རེད་ཟེར་གྱི་ཡོད་ད། དེ་ང་ཚོ་བསམ་གཅིག་གཏོང་ཨ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཞིང་། སྟོང་བའི་རྒྱུ་མཚན་ལ་ཡང་ག་རེ་དགོས་ཀྱི་འདུག་ཟེར་ལབ་དུས་དུ། རྟེན་འབྲེལ་དགོས་ཡོང་གི་འདུག་ག། སྟོང་བའི་རྒྱུ་མཚན་ལ་ཡང་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་མི་འདུག་ག། རྟེན་འབྲེལ་སོང་ཙང་ངོ་བོ་ཉིད་ཀྱིས་གྲུབ་མི་འདུག་ཟེར་གྱི་འདུག་ག། རྟེན་འབྲེལ་སོང་ཙང་ཟེར་དུས་ནི་ཡོད་ཙང་རྟེན་འབྲེལ་རེད་མ་གཏོགས། མེད་པ་ཡིན་ན་རྟེན་འབྲེལ་རེད་ཟེར་ལབ་ཡ་མེད། དེ་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ཡོད་མ་རེད་ཁྱོན་ནས་ཟེར་གྱི་ཡོད་མ་རེད་ད། ཁ་ཅིག་ཡང་འགྲེལ་བཤད་ལོག་པ་རྒྱག་གི་བསྡད་ཀྱི་འདུག་ག། སྟོང་ཉིད་ཟེར་དུས་ག་རེ་ཟེར་ལབ། སྟོང་ཉིད་ཟེར་དུས་གང་ཡང་ཡོད་མ་རེད་བསམ་བཏང་རྒྱུ་རེད། ད་འདི་རྙོག་དྲ་འདི་ཡོད་ད། འདི་དངོས་གནས་རྙོག་དྲ་ཆེ་རེད། གང་ཡང་ཡོད་མ་རེད་བསམ་བསམ་དུས་ད་ནི་གང་ཚང་ཅིག་ལ་ང་སྡོམ་པ་མེད། རོ་གྲྭ་པ་ཅིག་ཡིན་པ་ཆ་མཚོན་ན། གང་ཚང་གང་ཚང་ནས་སངས་རྒྱས་མེད། སྐྱབས་གསུམ་མེད། ཚེ་སྔ་ཕྱི་མེད། རྒན་ལགས་མེད། ང་རང་མེད། སྡོམ་པ་མེད། ང་ཆང་བཏུང་བཞག་ནས་ད་ག་ཡིན་སྡོམ་པ་ནི་མེད། འོ་འདུག་བྱས་ནས་བསླབ་པ་ལ་ལྷོད་ལྷོད་ཤུགས་ཆེ་བསླབ་པ་རྩ་བའི་ཤོར་འགྲོ་འདུག་འདུག་སེ། གང་ག་ཅང་ཅང་ཆགས་འགྲོ། འདུག་སེ་དངོས་གནས་བསམ་བློ་བཏང་དུས་སེམས་ཤུགས་ཆེ་སྐྱོང་འཛིན་པ་དམ་པོ་ཤུགས་ཆེ་སྐྱེས་བསྡད་བསྡད་འདུག་ཅིག་གང་ཡང་ཡོད་མ་རེད་བསམ་བསམ་བཏང་དུས་ཕྲན་བུ་ཕན་བདེ་ཉིད་སུ་ཞིག་འདུག་འདི་ཀུན་ཆང་མ་ལགས་ཀྱིས་སུ་ཞིག་ཡག་ས་ངོ་དེ་ནས་ཆ་ཚང་ལོག་ཨང་ཆང་མ་རྒྱག་ཉེན་ཁ་ཆེན་པོ་ཡོད་ད། དེ་སོང་ད་རྐྱེན་ལ་རག་ལས་པ་སོང་ཙང་རྐྱེན་ལ་རག་མ་ལས་པའི་རང་དབང་བའི་སྟོང་པ་ཆགས་བསྡད་ཡོད་རེད། ད་ལས་ཞེ་པོ་ཅིག་གསུངས་བཞག་ཞེས་རང་བཞིན་གྱིས་སྟོང་བཞག་ཟེར་ནས། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། ད་དེ་ལས་ལྷག་ཅིག་སངས་རྒྱས་བཅོམ་ལྡན་འདས་གསུང་ཡ་ཡོད་མ་རེད་གསུངས་པ་ད། བཀའ་མོལ་ཡ་མཚན་པོ་ཞེ་པོ་གསུངས་པ་རེད། འོ་ཐུགས་རྗེ་ཆེ། ད་འདི་བར་དུ་དེ་ཆེ་སང་ལ་ཕེབས་རོགས་བྱེད།